སྒྲ་འཇུག་གི་དབྱེ་བའི་སྐོར་ཟིག་གི་ནང་འདུག་ཅི། དེ་ཡིན་དང་ན་ད་འདི་གི། དེ་ཡིན་དང་ན་ད་འདི་གི། ད་ཤེས་ནོ་སྒྲ་འཇུག་དབྱེ་བའི་སྐོར་ད་དབྱངས་དང་། ད་ཤེས་ནོ་སྒྲ་འཇུག་དབྱེ་བའི་སྐོར་ད་དབྱངས་དང་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་གཉིས་ཡོད་ནོ་ལྟར་སྒྲ་འཇུག་ལ་དབྱེ་ན། དེ་ནས་ད་དབྱངས་དང་གསལ་བྱེད་ཀྱི་ཡི་གེ་གཉིས་ཁྱད་པར་གཙོ་བོ། དེ་ནས་ད་དབྱངས་དང་གསལ་བྱེད་ཀྱི་ཡི་གེ་གཉིས་ཁྱད་པར་གཙོ་བོ་ཆི་རེད་ཡོད་གོ་ཟེར་ན། ཁྱོད་དཔེ་ཆ་འདི་མཐོང་ན་ཕྱོགས་གསུམ་གི་སྒོ་ནས་བཤད་གི་ཡོད་གོ། དབྱངས་ཀྱི་ཡི་གེ་ཡིན་ན་ཁྱད་ཆོས་ཆི་མོ་ཟིག་ཡིན་གོ། གསལ་བྱེད་ཀྱི་ཡི་གེ་ཡིན་ན་ཁྱད་ཆོས་ཆི་མོ་ཟིག་ཡིན་གོ། ཁྱོད་དཔེ་ཆ་ཕྱོགས་གསུམ་གི་སྒོ་ནས་ད་བཤད་གོ་གི། ཁྱོད་དཔེ་ཆ་ཐོག་ན་ད་གཅིག་ངས་བལྟས་ད་ན་ཡིན་ན་སྐྱེ་གནས་ཀྱི་ཆ་ནས། ད་གཅིག་ངས་བལྟས་ད་ན་ཡིན་ན་སྐྱེ་གནས་ཀྱི་ཆ་ནས་བཤད་ནོ་རེད། དང་པོ་སྐྱེ་གནས། ས་ཁ་ད་ག་ས་ཆ་ན་སྐྱེ་གནས་ཀྱི་ཆ་ནས་བཤད་སོང་ན། ཀ་ན་ས་ས་དབྱངས་དང་། སྐྱེ་གནས་ཀྱི་ཆ་ནས་བཤད་སོང་ན་དབྱངས་དང་གསལ་བྱེད་ཀྱི་ཡི་གེ་གཉིས་ཀློག་ཚུལ་མི་གཅིག་གི་ད་ཟེར་ན། ད་ཇི་ལྟར་མ་གཅིག་ཟིག་ཟེར་ན། གཙོ་བོ་འདི་ན་ཁ། འདི། གསལ་བྱེད་ཡི་གེ་ཀློག་པའི་ཚེ་ན། གསལ་བྱེད་སྐྱེ་གནས་ཚང་མ་ཡིན་ན། ཀློག་པའི་ཚེ་ན། ད་སྐྱེ་གནས་ཚང་མ་ཡིན་ན། གྲིམ་ལྷོད་ཀྱི་ཁྱད་པར་དུ་ཡོད་ནི། ཁ། གྲིམ་ལྷོད་ཀྱི་ཁྱད་པར་དུ་ཡོད་ནི། མགྲིན་པའི་སྒྲ། ད་ཡང་ན་ཡིན་ན་ཁ་མགྲིན་པའི་སྒྲ། ད་ཁ་ཉིན་ག་ཤེས་མགྲིན་བཅུ་ལ་མོ་ཟིག་ག་མགྲིན་པ་ཟིག་ཡོད་ད་ར། མགྲིན་པ་འདི་ཡིན་ན་མགྲིན་པ་འདི། མགྲིན་པ་འདི་ཡིན་ན་ཁ། འགུལ་མི་འགུལ་ཁྱད་པར། འགུལ་བཏང་ན། ད་མགྲིན་པ་འདི་འགུལ་བཏང་ན་དབྱངས་ཀྱི་ཡི་གེ་ཡིན་པ་དང་། མ་འགུལ་ན་ཕལ་ཆེར་ཡིན་ན་གསལ་བྱེད་ཀྱི་ཡི་གེ་ཡིན་པ། ད་གཙོ་བོ་དེ་སྐྱེ་གནས་ཀྱི་ཆ་ནས་བཤད་དང་དང་མོ། ད་གསལ་བྱེད་ཀྱི་ཡི་གེ་ཀློག་ན་ཕལ་ཆེར་ཆི་ཀློག་གོ་ཟེར་ན། ཏོ་ཏ་བ་ཨ་ཡོང་གི་ཡོད་ཀ། ཏོ་ཏ་བ་ཨ་ཡོང་གི་ཡོད་ཀ། ཀ། ཨ་ཐི་ཀློག་ཀ། ཆ། ཆ། ཨ་ཐི་ཀློག་ཆ། ཆ། ཆ། ཨ་འདི་ད་ག་སྐྱེ་གནས་ཀྱི་ཆ་ལས་བཤད་སོང་ན་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན། འདི་ད་ག་སྐྱེ་གནས་ཀྱི་ཆ་ལས་བཤད་སོང་ན་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན། མགྲིན་རྩ་མི་འགུལ་བ་དང་ཟེར། ད་ཁོའི་མགྲིན་རྩ་འདི་འགུལ་གི་མེད་གི། བརྗོད་པའི་ལུང་ཞིག་གི་འགུལ་གི་མེད་གི། འགུལ་གི་མེད་གི། གང་ཟིག་ཡིན་ན་སྐྱེ་གནས་དེ་དག་སྐྱེ་གནས་གང་ཟིག་ཡིན་ན་སྐྱེ་གནས་དེ་དག་ཡིན་ན་ཤུགས་ཀྱིས་དམ་པ། གྲིམ་ཞིང་། ལྟར། དམ་པ། དབྱངས་ཀྱི་ཡི་གེ་ན་མགྲིན་རྩ་འགུལ་བ། ལྟར། དབྱངས་ཀྱི་ཡི་གེ་ན་མགྲིན་རྩ་འགུལ་བ། ད། ཨི། ཨ། ཨུ། ཨུ། ཨི། ཨུ། ཨུ། ད་དེ་ལྟ་བུ་རེད། ད་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་གཙོ་བོ་གང་ན་ཡོད་གི་ན། ད་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་གཙོ་བོ་གང་ན་ཡོད་གི་ན། གཅིག་སྐྱེ་གནས་ཀྱི་ཆ་དུ་ཡིན་ན་གྲིམ་ལྷོད་ཀྱི་ཁྱད་པར། སྐྱེ་གནས་ཀྱི་ཆ་དུ་ཡིན་ན་གྲིམ་ལྷོད་ཀྱི་ཁྱད་པར་དུ་དོ་མཉམ་མི་མཉམ། ད་དེ་གི་སྟེང་ན་བཤད་གི་ཡོད་གི་ཡ། ད་མཐར་གཏུགས་སོང་སྐད་ཆ་མདོར་བསྡུས་བཤད་སོང་ན་སྐྱེ་གནས་ཀྱི་ཆ་ནས་བཤད་ནི་རེད། ད་མཐར་གཏུགས་སོང་སྐད་ཆ་མདོར་བསྡུས་བཤད་སོང་ན་སྐྱེ་གནས་ཀྱི་ཆ་ནས་བཤད་ནི་རེད། མགྲིན་རྩ་འགུལ་མི་འགུལ་འདིར། དེ་ཡིན་དང་ན་ད་ཅི། མགྲིན་རྩ་འགུལ་མི་འགུལ་འདིར། དེ་ཡིན་དང་ན་ད་ཅི། རྒྱུ་མཚན་གཉིས་པ་མོ་འདི་ཆི་ཟེར་ན་ཁོ་ག་བརྗོད་པའི་རླུང་ཤུགས་ཀྱི་ཀློག་པའི་ཚེ་ན། ཆི་ཟེར་དགོས་ནི། གསལ་བྱེད་ཀྱི་ཀློག་པའི་ཚེ་ན། གང་དག་ཀློག་དགོས་ན་དེ་དག་གི་སྐྱེ་གནས་དེ་དག་གང་དག་ཀློག་དགོས་ན་དེ་དག་གི་སྐྱེ་གནས་དེ་དག་ཡིན་ན། གཞན་ཚང་མ་དམ་པ་དང་། གཞན་ཚང་མ་ལྷོད་ལ་འདུག་གི། ཡིན་ན། ད་པ་ཕ་བ་ཡིན་ན། ཡན་ཆད་དང་མན་ཆད་དེ་ཡིན་ན་ཁོ་གི་སྐྱེ་གནས། ཡན་ཆད་དང་མན་ཆད་དེ་ཡིན་ན་གཞན་པ་ཚང་མ་དམ་ཞིང་གྲིམ་པ་ཡི་གོ། གཞན་པ་ཚང་མ་སྐྱེ་རྩ་དང་ད་སྐྱེ་གནས་ལ་སོགས་ལྷོད་འདུག་དོ་མི་མཉམ་པ། ད་འདི་རྒྱ་སྐད་ཀྱི་དོ་མི་མཉམ་པ། དོ་མི་མཉམ་པ། ད་འདི་རྒྱ་སྐད་ཀྱི་དོ་མི་མཉམ་པ་ཟེར། བོད་སྐད་ཀྱི་དོ་མི་མཉམ་པ། རྒྱ་སྐད་ཀྱི་不平衡ཟེར། ད་དོ་མི་མཉམ་པ། གསལ་བྱེད་ཀྱི་ཡི་གེ་ན་དེ་ལྟར་རེད་ཟེར། གསལ་བྱེད་ཀྱི་ཡི་གེ་ན་དེ་ལྟར་རེད་ཟེར། དབྱངས་ཀྱི་ཡི་གེ་ན་འདི་ན་དོ་མཉམ་པ་རེད། 平衡状态དུ་ཟེར། ད་རྒྱ་སྐད་ཀྱི་ན་平衡状态དུ་ཟེར། དོ་མཉམ་པ། ད་སྐྱེ་གནས་སོ་སོ། ད་འདི་ལ་སོགས་ད་འདི་དོ་མཉམ་པའི་ངང་ན་བསྡད་ཡོད་གི། འདི་ལ་སོགས་ད་འདི་དོ་མཉམ་པའི་ངང་ན་བསྡད་ཡོད་གི། ཨ་ཟེར་དུས་སྐབས་སུ་ཆི་ཟེར་ན། ཨ་ཞེས་ཀློག་རྒྱུ་ན། ཨ་ཟེར་དུས་སྐབས་སུ་ཆི་ཟེར་ན་ད་ག་ལྷོད་ལ་འདུག་ན་ཡན་ཆད་མན་ཆད་ཚང་མ་ཡིན་ན་ད་ལྷོད་ལ་འདུག་ན་ཚང་མ་ལྷོད་ལ་འདུག་ཨ། ཨ། ཨོ། ཨི། ཨོ། གསལ་བྱེད་ཀྱི་ཀློག་པའི་ཚེ་ན་དུ་མ་རེད། དོ་མི་མཉམ་པ་རེད། གསལ་བྱེད་ཀྱི་ཀློག་པའི་ཚེ་ན་དུ་མ་རེད། དོ་མི་མཉམ་པ་རེད། ཀ་སྐྱེ་གནས་དཔེ་འཇོག་པ་ཕ་བ་མ་གི་པ་ཀློག་རྒྱུ་ན་ད་དོ་མི་ཡན་ཆད་མན་ཆད་ཞིག་ད་དོ་མི་མཉམ་པ། གཞན་པ་ཚང་མ་ལྷོད་འདུག་དོ་མི་མཉམ་པ། འདི་ཡང་ཆི་ཟེར་ན་ཁ། དབྱངས་དང་གསལ་བྱེད་གཉིས། འདི་ཡང་ཆི་ཟེར་ན་ཁ། ཁྱད་པར་འབྱེད་བྱེད་པོ། དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་འབྱེད་བྱེད་པོ། ཁྱད་ཆོས་གཉིས་པ་མོ་རེད། ད་གསུམ་པ་མོ་ཆི་ཟེར་ན་དབྱངས་དང་གསལ་བྱེད་ཀྱི་ཁྱད་པར། ད་གསུམ་པ་མོ་ཆི་ཟེར་ན་དབྱངས་དང་གསལ་བྱེད་ཀྱི་ཁྱད་པར་ནི་འུ་ཅག་དཔེ་ཆ་འདི་ཐོག་ན་ཆི་བཤད་དགོས་ཟེར་ན་ཁིར་ག་བརྗོད་པའི་རླུང་ཤུགས་ཀྱི་ཆ་ནས་བཤད། དྲག་ཞན། ད་གསལ་བྱེད་ཀྱི་ཡི་གེ་བརྗོད་པའི་ཚེ་ན། ད་གསལ་བྱེད་ཀྱི་ཡི་གེ་བརྗོད་པའི་ཚེ་ན། བརྗོད་པའི་རླུང་ཤུགས་དེ་དྲག་པོ་རེད། བརྗོད་པའི་རླུང་ཤུགས་དེ་ཞན་པ་རེད། དབྱངས་བརྗོད་པའི་ཚེ་ན་ཆི་ན། བརྗོད་པའི་རླུང་ཤུགས་དེ་ཞན་པ་རེད། ད་ཁོའི་བྱེད་སྤྱོད་ཆི་ན། དེ་ན། ད་ཁོའི་བྱེད་སྤྱོད་ཆི་ན། དེ་ན་གང་ནས་བཤད་གོ་གི་ཟེར་ན། དྲག་པོ་དང་ཞན་པ་དེ་གང་ནས་བཤད་གོ་གི་ཟེར་ན། ཅིག་བརྗོད་པའི་རླུང་ཤུགས་དེ་འདི་ཚོ་ཐོན་མི་ཐོན་འདུག་ཆ་ནས་བཤད་གོ་ནོ་རེད། ཡན་ཆད་མན་ཆད་གི་འདི་ཕྱི་ཚོ་ཐོན་མི་ཐོན་འདུག་ཆ་ནས་བཤད་གོ་ནོ་རེད། ད་ཨ་ཆོ། ཚང་མ་གི་ཡིན་ན་ཤོག་ཡིག་ཟིག་བཟུང་། ཚང་མ་གི་ཡིན་ན་ཤོག་ཡིག་ཟིག་བཟུང་། ཅིག་ཤོག་ཡིག་ཟིག་བཟུང་ར། ཅིག་ཤོག་ཡིག་ཇི་ལྟར་ཧྲལ་ན་དེ་ལྟར་དུ་བཟང་གི། ཤོག་ཡིག་ཇི་ལྟར་ཧྲལ་ན་དེ་ལྟར་དུ་བཟང་གི། ཅིག་ཤོག་ཡིག་ཟིག་བཟུང་ན་ཁུར་གི་ཡིན་ན། བཟུང་ན་ཁུར་གི་ཡིན་ན། བརྗོད་པའི་ལུང་ཞིག་ལྟ་རྒྱུ་ན་ཁུ་གི་འདི། ད་བརྗོད་པའི་ལུང་ཞིག་ལྟ་རྒྱུ་ན་ཁུ་གི་འདི། བརྗོད་པའི་ལུང་ཞིག་རྟགས་ཅན་ཟེར་གོ་ནོ་ད་དབྱངས་དང་གསལ་བྱེད་གཉིས་ཁྱད་པར་འདི་ཆི་ལྟ་བུ་ཟེར་ན། ད་ཁུ་འདི་ཁ་ངུ་ཚོ་འདི་ཁ་ངུ་ཚོ་འདི་ཁ་འདི་ཁ་བཞག་བཏང་ནས། ད་དབྱངས་ཚང་མ་ཀློག་དུས་ཀྱི་ཆོད་ན། ད་དབྱངས་ཚང་མ་ཀློག་དུས་ཀྱི་ཆོད་ན། བརྗོད་པའི་ལུང་ཞིག་དེ་ཤོག་ཡིག་དེ་མགོ་འགུལ་རྒྱུ་མ་རེད་ཅེས་ད། ཨ། ཨེ། དེ་ནས་ཀྱི། ཨོ། པ་ལྟ་བུ་ཀློག་རྒྱུ་ན། དེ་ནས་ཀྱི། པ་ལྟ་བུ་ཀློག་རྒྱུ་ན། ཡ་ད་ལྟ་ཤོག་ཡིག་འདི་ཁ་བཞག་ད་ཅི་ཤོག་ཡིག་ཡ་ད་ལྟ་ཤོག་ཡིག་འདི་ཁ་བཞག་ད་ཅི་ཤོག་ཡིག་དེ་ནས་པ་ཟེ་འདི་ཁ་བཟུང་བ་དང་། དེ་ནས་པ་ཟེ་མ་འདི་ཁ་མར་ར་མར་ར་མར་ར་འདི་ཁ་བཞག་ད། མ་འདི་ཁ་མར་ར་མར་ར་མར་ར་འདི་ཁ་བཞག་ད། པ། པ་དང་ཕ་ཀློག་པ། པ། ཕ། པ། ཕ། ཅི་ཨ་ཀློག་ཨ་དང་ཨེ་ཟེ། པ། ཕ། ཅི་ཨ་ཀློག་ཨ་དང་ཨེ་ཟེ། ཨོ། ཨ། ཨེ། ཨོ། ཨུ། དེ་ནས་ཨ་དང་པ་གཉིས་ཁྱད་པར་གྱིས་ཨ་ཟེ། དེ་ནས་ཨ་དང་པ་གཉིས་ཁྱད་པར་གྱིས་ཨ་ཟེ། དེ་ནས་པ་ཟེ། ཤོག་ཡ་དེ་ར་ཤོག་ཡ་མགོ་བོ་ཀ་ཤོག་ཡ་དེ་ར་ཤོག་ཡ་མགོ་བོ་ཀ་ཁྱོད་ཞིག་ཧྲ་ག་ག་ལྷོ་ཁྲོ་ཁྱོད་ཧྲ་ག་ཁྱོད་ཞིག་ཧྲ་ག་ག་ལྷོ་ཁྲོ་ཁྱོད་ཧྲ་ག་ཨ། པ། ཨ། པ། ཨ། པ། ཨ། པ་ཟེར་ན་ད་ཁོ་ན་ཨ་དེ་ཡོང་གི་ཨ་དེ་ཡོང་མི་ཉན་གི་པ་ཟེར་ན་ད་ཁོ་ན་ཨ་དེ་ཡོང་གི་ཨ་དེ་ཡོང་མི་ཉན་གི་ར་བྱུང་གི་ཨ། ཨེ། ཨེ། ད་འདི་མོ་བ་ཤོག་ཡིག་འདི་མོ་བ་ཡིག་ད་འདི་མོ་བ་ཤོག་ཡིག་འདི་མོ་བ་ཡིག་ཐོག་ནི་དེ་མོ་ཡོད་ནི་མ་རེད་ད། འདི་མོ་དགོས་ན། བརྗོད་པའི་ལུང་ཞིག་གསལ་བྱེད་ཅིག་གི་ནང་ནང་གསེས་ཀྱི་ན་ཁི་ཟོ་ཁི་ཟོ་ཕན་ཚུན་ལྟོས་བཅས་ཆ་ནས་བཤད་སོང་ན་དེ་ནི་བརྗོད་པའི་ལུང་ཞིག་གི་ཞན་པ་རེད། ཚང་མ་ཡིན་ན་བརྗོད་པའི་ལུང་ཞིག་གི་ཞན་པ་རེད་ཟེར། ད་ཨ་དང་ཨེ་གསལ་བྱེད་ཅིག་གི་ཚང་མ་ཆོད་ན་བརྗོད་པའི་ལུང་ཞིག་གི་དྲག་པོ་རེད་ཟེར། ད་དྲག་ཞན་དེ་གང་ནས་བཤད་གོ་གོ་ཟེར་ན། ཨོ་ཅེ་བརྗོད་པའི་ལུང་ཞིག་ཁ་གི་ཕྱི་ཚོ་ཐོན་མ་ཁ་གི་ཕྱི་ཚོ་ཐོན་ན་ད་ཤོག་ཡིག་ལ་ལ་སོགས་པ་ཅིག་ད་ཕ། ཨ། ཨེ། ཨོ། ཨུ། ཨ། ཨེ། ཨོ། ཨུ། དབྱངས་ཅན་གྱིས་ཇི་ལྟར་བཏོན་ན་ར་ཁི་ག་འདི་ཡིན་ན་དེ་མོ་གི་ཤིག་ན་མོ་ཡོད་གི་མེད། གསལ་བྱེད་ཀྱི་ཀློག་ན་འདི་ཚང་མ་འདི་མོ་ཟ་ཡི་གི་མེད། ད་ད་ཙིག་ཙིག་འདར་གི་ཡོད། འདི་ར་བྱེད་གོ་ནོ་དྲག་ཞན། དེ་ད་དྲག་ཞན་གི་ཁྱད་པར། འདི་ར་བྱེད་གོ་ནོ་དྲག་ཞན་ཟིག་དེ་ད་སྤྱིར་བཏང་ང་བྱེད་སོང་ན་ཁི་གི། དེ་ད་སྤྱིར་བཏང་ང་བྱེད་སོང་ན་ཁི་གི། ད་ཡ་ད་ཆེ་མ་ར། ད་དབྱངས་དང་གསལ་བྱེད་གཉིས་ཀྱི་ཁི་ག་གསུམ་པ་མོ་ད་ཁྱད་པར་ཆེན་གྱི་ཁྱད་ཆོས་གསུམ་པ་མོ་ད་ཁྱད་པར་ཆེན་གྱི་དབྱངས་ཀློག་པའི་ཚེ་ན་དྲག་ཞན། དབྱངས་ཀློག་པའི་ཚེ་ན་བརྗོད་པའི་ལུང་ཞིག་ཅུང་ཙམ་ཞན་པ་དང་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་བརྗོད་པའི་ལུང་ཞིག་ཅུང་ཙམ་དྲག་པོ་རེད། འདི་ཆོ་ཕྱོགས་གསུམ་གྱི་སྒོ་ནས། དེ་འདང་ནོ་དེ་གི་ད་འདི་ཆོ་ཕྱོགས་གསུམ་གྱི་སྒོ་ནས། གཅིག་ནས་མགྲིན་རྩ་འགུལ་མི་འགུལ། གཅིག་ནས་གཅིག་ཡིན་གྱི་ན་གྲུབ་ཆ་དོ་མཉམ་མི་མཉམ། གྲུབ་ཆ་དོ་མཉམ་མི་མཉམ། བརྗོད་པའི་ལུང་ཞིག་གི་དྲག་ཞན། མཐར་གཏུགས་སོང་ན་འདི་ཆོ་གསུམ་པོ་རེད། མགྲིན་རྩ་འགུལ་མི་འགུལ། མགྲིན་རྩ་འགུལ་མི་འགུལ། མགྲིན་རྩ་འགུལ་ན་དབྱངས་དང་མགྲིན་རྩ་མི་འགུལ་ན་གསལ་བྱེད། མགྲིན་རྩ་འགུལ་ན་དབྱངས་དང་མགྲིན་རྩ་མི་འགུལ་ན་གསལ་བྱེད། དབྱངས་གཅིག་ནས་དོ་མཉམ་ན། དབྱངས་གཅིག་གིས་དོ་མ་མཉམ་ན་གསལ་བྱེད་ཀྱི། བརྗོད་པའི་ལུང་ཞིག་དྲག་པོ་ཡིན་ན། དབྱངས་གཅིག་གསལ་བྱེད་ཀྱི། ཞན་པ་ཡིན་ན་དབྱངས་གཅིག་མཐར་གཏུགས་སོང་ན་འདི་ཆོ་གསུམ་པོ་སྒོ་ནས། ད་ཁི་མཐར་གཏུགས་སོང་ན་འདི་ཆོ་གསུམ་པོ་སྒོ་ནས་དེ་ནི་ད་དབྱངས་དང་གསལ་བྱེད་གཉིས་ཁྱད་པར་ད་ཁི་གི་འདི་འོ་ཅིག་དང་རེ་ཁ་ད་རེ་ཁ་གི། འདི་འོ་ཅིག་དང་རེ་ཁ་ད་རེ་ཁ་གི། དབྱངས་ཡིན་ན་ཆི་མོ་ཟིག་ཡིན་དགོས། གསལ་བྱེད་ཡིན་ན་ཆི་མོ་ཟིག་ཡིན་དགོས་གི། ཕྱོགས་གསུམ་སྒོ་ནས་བཤད་སོང་འདི། འདི་དང་ད་ཅིག་བོད་ཀྱི་མཁས་པ་རྣམས་རྟགས་འཇུག་གི་ནང་ཞིག་གོ་ནོ་ཞིག་ཐུ་ར་ཐུག་གི། ད་ཅིག་དཔེར་ན་སྤྱིར་ན་དབྱངས་མོ་གསལ་བྱེད་ཕོ་ཟེར་ན། ད་སྤྱིར་བཤད་ན་དབྱངས་ཚང་མ་མོ་ཡིག་ཡིན་པ་དང་གསལ་བྱེད་ཚང་མ་ཕོ་ཡིག་ཡིན་ཟེར། ད་དེ་བཤད་ནོ་ར་ཨ་ཅེ་གཉིས་ཀྱི་ཆ་རྐྱེན་གསུམ་པ་མོ། དབྱངས་ཀློག་པའི་ཚེ་ན་བརྗོད་པའི་སློབ་པའི་འདི་དབུགས་རྒྱུན་ཅུང་ཙམ་ཞན་པ་དང་། གསལ་བྱེད་ཀློག་པའི་ཚེ་ན་དབུགས་རྒྱུན་ཅུང་ཙམ་དྲག་པོ་རེད་ཟེར་གོ་ནོ་འདི་ད་ཅི་སྤྱིར་ན་དབྱངས་མོ་གསལ་བྱེད་ཕོ་ཟེར་གོ་ནོ་ཐུག་ཐུག་གི། ད་གོང་ནས་ཡིན་གྱི་ན་བཤད་གོ་ནོ་འདི། ད་གོང་ནས་ཡིན་གྱི་ན་བཤད་གོ་ནོ་འདི་འུ་ཅག་བོད་ཀྱི་མཁས་པ་རྣམས་ཀྱིས། ད་ཨ་ཆོ་འགྲེལ་གི་ནང་ན་ངས་མ་རིག་ཐལ། ད་ཨ་ཆོ་མཚོན་ན་གསལ་བ་འདྲ་བ་ཞིག་དང་མི་ཉུང་བ་ཉུང་བ། གསུམ་པ་མོ་འདི་ཞིག་ད་དང་འདི་ར་དཔེ་འཇོག་རྒྱུ་ན་དང་གི། དེ་ད་དང་འདི་ར་དཔེ་འཇོག་རྒྱུ་ན་དང་གི་མགྲིན་རྩ་འགུལ་མི་འགུལ་འདི་ཅི་སྔོན་ཆད་ར་བཤད་དང་། གསལ་བྱེད་ཀྱི་ཡི་གེ་ཀློག་ན་ཡིན་གཅིག་མིན་གཉིས་ཀྱི་དབྱངས་ལ་བརྟེན་ནས་བརྗོད་དགོས། ད་མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་གོ་ནོ་འདི་ར། ད་མགྲིན་རྩ་འགུལ་མི་འགུལ་འདི་ནས་བཤད་དང་། དེ་ནས་ད་ཀ་ལྟ་བུ་འདི་མཚོན་རྒྱུ་ན་ཨ་ཅེ་འདི་ཤུགས་ན་ཁྱེར་ན་ཨ་ཞིག་ཡོད་པ་འདི་ཅི་ཤེས་དགོས། ཨ་འདི་ཡིན་ན་རང་བཞིན་གྱིས་ངང་ངམ་ཤུགས་ཀྱིས་ཁྱེར་ན་ཁོ་ཡོད་གི། ཀ་འདུག་དེ་འདྲ་ཨ་ཅེ་80་བྲིས་བཏང་ན་ད་དེ་རང་རེད་ཟེར། དེ་འདྲ་ཨ་ཅེ་80་བྲིས་བཏང་ན་ད་དེ་རང་རེད་ཟེར། འདི་ད་དབྱངས་དང་གསལ་བྱེད་ཀློག་པའི་ཚེ་ན། ད་དབྱངས་དང་གསལ་བྱེད་ཀློག་པའི་ཚེ་ན། མགྲིན་རྩ་འགུལ་མི་འགུལ་བཤད་གི་ཡོད་གི་མོ། ད་གསལ་བྱེད་ཀྱི་ཡི་གེ་ན་མགྲིན་རྩ་མི་འགུལ་བ་ད་ཟེར་གི། ད་མགྲིན་རྩ་མ་འགུལ་ན་དབྱངས་ཡིན་ན་འགུལ་གི། ད་མགྲིན་རྩ་མ་འགུལ་ན་འདི་ཅི་མ་འགུལ་ཅི་ཀློག་ར། ད་ཁི་གཉིས་ཀ་ཅི་སྦྱང་སྦྱང་ནོ་དེར། ད་ནི་ཡིན་གྱི་ན། ད་ བུ། པ་ལྟ་བུ་མཚོན་དེ་ནས་ཡིན་གྱི་ན། པ་ལྟ་བུ་མཚོན་གྱི་ན་ར། དེ་ནས་ད་ལྟ་བུ་མཚོན་གྱི་ན་ར། དེ་ནས་ད་ལྟ་བུ་མཚོན་གྱི་ན་ར། དེ་གསལ་བྱེད་ཀྱི་མགྲིན་རྩ་མི་འགུལ་བ་གསལ་བྱེད་ཡིན། དེ་རེད། དེ་གསལ་བྱེད་ཀྱི་མགྲིན་རྩ་མི་འགུལ་བ་གསལ་བྱེད་ཡིན་ཟེར་གོ། ད་མགྲིན་རྩ་འགུལ་བ་ཡིན་ན་ད་ག་དབྱངས་རེད་ཟེར། དེ་ནས་ཡིན་གྱི་ན། ཨ། ཨི། ཨ། དེ་ནས་ཡིན་གྱི་ན། ཨི། དེ་ནས་ཨོ། ཨ། དེ་ནས་ད་འདི་ཁ་ཡིན་གྱི་ན་ཁ་མགྲིན་རྩ་འགུལ་མི་འགུལ་འདི། ད་འདི་ཁ་ཡིན་གྱི་ན་ཁ་མགྲིན་རྩ་འགུལ་མི་འགུལ་འདི། དེ་ནས་ད་ཅིག་བོད་ཡིག་འདིའི་སྟེང་ནས་སོང་ན་ཅིག་ཡི་གེ་འདི་ཆི་ན། ཀ་ཁ་ག་ང་ཟེར་གསལ་བྱེད་ཀྱི་ཡི་གེ་དེ། ཀ་ཁ་ག་ང་ཟེར་གསལ་བྱེད་ཀྱི་ཡི་གེ་དེ་ལྟར་ཀློག་གོ་ཀ། ཨ་ཅི་བོད་ཡིག་གི་བྱེད་གོ་ནོ་གསལ་བྱེད་ཀྱི་ཡི་གེ་དེ། མཐར་ཐུག་སོང་ན་ཨ་ཅི་བོད་ཡིག་གི་བྱེད་གོ་ནོ་གསལ་བྱེད་ཀྱི་ཡི་གེ་དེ་གསལ་བྱེད་ཀྱི་ཡི་གེ་མ་རེད། དབྱངས་དང་གསལ་བྱེད་ཀྱི་ཡི་གེ་གཉིས་ཀ་འདུས་པའི། དབྱངས་དང་གསལ་བྱེད་ཀྱི་ཡི་གེ་གཉིས་ཀ་འདུས་པའི་ཀློག་སྟངས་ཤིག་རེད། ད་གི་སློབ་གྲོགས་ཀ་ཁ་ག་ང་འདི་ལྟ་བུ་མཚོན་རྒྱུ་ན། ད་གི་སློབ་གྲོགས་ཀ་ཁ་ག་ང་འདི་ལྟ་བུ་མཚོན་རྒྱུ་ན། ད་ཅི་འདི་ཁ་ཀློག་གོ། ཀ་ཟེར་འདི་ཁ་ཀློག་འདི། ད་རྒྱལ་སྤྱི་སྒྲ་རྟགས་ད་ཅི་ད་ས་བོ་ཤེས་ད་ཤེས་རིག་གི་ད། རྒྱལ་སྤྱི་སྒྲ་རྟགས་ད་ཅི་ད་ས་བོ་ཤེས་ད་ཤེས་རིག་གི་ད། ཨ་འདི། ཨ་འདི་ཁ་རེད། འདི་ཆི་ཀློག་གོ་ན་དང་མ་ག་ཟེར་ཀློག་གོ་ནོ་རེད། འདི་ཆི་ཀློག་གོ་ན་དང་མ་ག་ཟེར་ཀློག་གོ་ནོ་རེད། ད་རྒྱལ་སྤྱི་སྒྲ་རྟགས་ཀྱི་དཔེ་ཆ་ཐོག་ན་འདི་ཁ་རེད། ག། ཨ་འདི་ག་ཟེར། ཨ་འདི་ག། ཨ་འདི། འདི། ཨ་ང་། ད་ཀ་ཁ་ག་ང་། ད་འདི་བཤད་དོན་འདི་ཨ་འདི་ཡོད་གི་འདི། ཨ་འདི་འདི། ད་འདི་བཤད་དོན་འདི་ཨ་འདི་ཡོད་གི་འདི། ཨ་འདི་འདི། ད་འདི་གསལ་བྱེད་ཡི་གེ་གཉིས་རེད་མོ། སྒྲ་རྒྱུད་གཉིས་ཀྱིས་གྲུབ་པ་ཞིག་རེད། སྒྲ་རྒྱུད་གཉིས་ཀྱིས། སྒྲ་རྒྱུད་ལ་ཡིན་ན་དབྱངས་དང་གསལ་བྱེད་གཉིས་ཡོད། ད་སྒྲ་རྒྱུད་ཡི་གེ་གཉིས་ཀྱིས་གྲུབ་པའི་ཡིག་གཟུགས་ཅིག་རེད་མོ། གཉིས་ཀྱིས་གྲུབ་པའི་ཡིག་གཟུགས་ཅིག་རེད་མོ། ད་འུ་ཅག་བོད་ཀྱི་ཡིག་གཟུགས་སྟེང་ན་མི་ཤེས་གི་མོ། སྐད་ཀྱི་གདངས་ཀྱི་ལྟར་སོང་ན་ཁ་ཡི་གེ་གཉིས། འདི་ཞིག་གི་ཅི་བོད་ཀྱི་བཤད་པ་གཏོང་ན། རྟགས་འཇུག་ལ་དེ་བཤད་པ་གཏོང་ན། དེ་མིན་ད་ཅི། ཨ་འདི་ད། དེ་མིན་ད་ཅི། ཨ་འདི་ད། ངས་ཁྱེད་གཉིས་ཀ་བཤད་ནོ། ཨ་འདི་དྲི་མ་ཟིག་གཞན་པ་ཡང་ཚང་མ་ལྟ་བུ་ཅིག་ཤེས་གི། གཞན་པ་ཡང་ཚང་མ་ལྟ་བུ་ཅིག་ཤེས་གི། ད་འདི་ལྟ་བུ་མཚོན་རྒྱུ་ན། འདི་ཆོ་ལྟ་བུ་མཚོན་རྒྱུ་ན། ད་ཅི་མིག་གི། འདི་ཆོ་ལྟ་བུ་མཚོན་རྒྱུ་ན། ད་ཅི་མིག་གི་མཐོང་དུ་ཡོད་གི། དཔེ་འཇོག་རྒྱུ་ན་ཀ་ལྟ་བུ་མཚོན་རྒྱུ་ན། ད་འདིར་འདི་བྲིས་བཞག་གི་འདི། འདི། རིག་གི་འདི། འདི་ལྟ་བུ་འབྲི་རྒྱུ་ན། རིག་གི་འདི། འདི་ལྟ་བུ་འབྲི་རྒྱུ་ན། རིག་གི་འདི། འདི་མིན་ནི། འདི་ལྟ་བུ་མཚོན་རྒྱུ་ན། ཅི་རིག་གི་འདི། འདི་ལྟ་བུ་མཚོན་རྒྱུ་ན། འདི་ཡིན་རྒྱུ་ན། ཅི་རིག་གི་འདི། ཡང་རིག་གི་མོ་འདི། འདི་ཡིན་རྒྱུ་ན། ད་འདི་དག་མ་རིག་ནི་རེད། ར། ད་འདི་དག་མ་རིག་ནི་རེད། དབྱངས་དང་གསལ་བྱེད་ཟེར་ནི། དབྱངས་དང་གསལ་བྱེད་ཟེར་ན། ཅི་དབྱངས་དང་གསལ་བྱེད་ཟེར་ནི། དབྱངས་དང་གསལ་བྱེད་ཟེར་ན། དབྱངས་གསལ་བྱེད་ཁྱད་པར་ཆགས་ན་མགྲིན་རྩ་འགུལ་མི་འགུལ་རེད་ཟེར། ད་དབྱངས་དབྱངས་རེད། གསལ་བྱེད་ཟེར་ད་ས་བོ་ས་བོ་ཁྱད་ཆོས་གསུམ་པོ་ཡིན་ད། མཚམས་འདི་ཚོ་ན་ད་འུ་ཅག་བོད་ཀྱི་མཁས་པ་རྣམས་ཀྱིས་ཆི་ན། མཚམས་འདི་ཚོ་ན་ད་འུ་ཅག་བོད་ཀྱི་མཁས་པ་རྣམས་ཀྱིས་ཆི་ན། འདི་དག་དབྱངས་ཅན་ལ་བཞག་མེད་ནི་རེད་ད། དབྱངས་གཉིས། ད་དབྱངས་གཅིག། དབྱངས་གཉིས། ད་ཨ་ལ་གསལ་བྱེད་ཨུ་ཟེར། དབྱངས་བཞི། ད་ཨ་ལ་གསལ་བྱེད་ཨུ་ཟེར། ད་དེ་རིང་དེ་ཡོང་ན་ཆི་ན། ཨ་འདི་ནི། ད་དེ་རིང་དེ་ཡོང་ན་ཆི་ན། ཨ་འདི་ནི་དབྱངས་ཡིན་པར་མ་ཟད། དབྱངས་དང་གཙོ་བོ་ཟེར། དབྱངས་ཀྱི་ནང་གི་དབྱངས་དང་གཙོ་བོ་ཟེར། ཁིར་ག་ནང་གི་ཁྲིད་ནས་དབྱངས་དེ་ཨ་ནི་ཡོང་གི་ནི། གཙོ་བོ། ཁིར་ག་ནང་གི་ཁྲིད་ནས་དབྱངས་དེ་ཨ་ནི་ཡོང་གི་ནི་དེ་མོ་ཟེར། དེ་མོ། དེ་མོ་དབྱངས་མ་རེད་ཟེར་ན་མི་ཆོག་ནི་ཟེར། དབྱངས་མ་རེད་ཟེར་ན་མི་ཆོག་ནི་ཟེར། བོད་ཀྱི་མཁས་པ་རྣམས་ཀྱིས་ཆི་ན་དབྱངས་ཀྱི་ལ་མ་བཞག་ག་ཁྱེར་སོང་ནས་གསལ་བྱེད་ཀྱི་ལ་བཞག་ཨ། དང་། ཧ་ཨ། གསལ་བྱེད་30་རྩ་བ་མགོ་ན། དང་། ཡི་གེ་སྦྱོར་བ་བཤད་པའི་གསལ་30་རྩ་བ་མགོ་ན། ཡི་གེ་སྦྱོར་བ་བཤད་པའི་གསལ། ཡི་གེ་ཨ་ལ་ཀ་ལ་གཉིས། ཨ་ལ་གསལ་བྱེད་ཨུ་སོགས་བཞི། ཀ་ལ་གསལ་30་ཐམ་པའོ། ས་བོ་ཞིག་སྒྲོ་འདོགས་མ་རེད་དེ། སྒྲོ་འདོགས་མ་རེད་དེ། ནོར་འཁྲུལ་ད། གཏན་ནས་ནོར་སོང་། ནོར་འཁྲུལ་ད། གཏན་ནས་ནོར་སོང་། ད་ཅི་དེ་རིང་འཛམ་བུ་གླིང་སོང་ནས་ཨ་འདི། ད་ཅི་དེ་རིང་འཛམ་བུ་གླིང་སོང་ནས་ཨ་འདི་གསལ་བྱེད་མིན་ཟེར་ན། འདི་གསལ་བྱེད་རེད་ཟེར་ན་དགོད་ཀྱི་ཆོད་ཀྱི་རེད། ད་སུ་ནོར་སོང་བ་རེད་ཟེར་ན། ངས་བལྟས་ན། ད་སུ་ནོར་སོང་བ་རེད་ཟེར་ན། ཁམ་བུ་ནོར་སོང་བ་རེད་ཟེར་ན་མ་རེད། ངས་བལྟས་ན་30་རྩ་བ་གི་ཁམ་བུ་ནོར་སོང་བ་རེད་ཟེར་ན་མ་རེད། ད་ཆི་ཟིག་ག་དེ་ཨ་དེ་གསལ་བྱེད་ཀྱི་ལ་བཞག་ནས། ད་ཆི་ཟིག་ག་དེ་ཨ་དེ་གསལ་བྱེད་ཀྱི་ལ་བཞག་ནས་ནང་འདི་ད་བོད་ཀྱི་གསང་བ་ཟིག་ཁི་ཟིག་ཡོད་གི། ད་ཆི་ས་འདིའི་སྟེང་ནས་མ་ཤེས་ཆུང་ནས་ཆུང་ནས། འདི་གི་ཐད་ཀྱི་འདིའི་སྟེང་ནས་མ་ཤེས་ཆུང་ནས་ཆུང་ནས། འདི་གི་ཁྱད་པར་འདི་འདི་ཡི་གེ་གཉིས་ཡོད་ནོ་མ་ཤེས་ཆུང་ནས། དེ་ནས་ཨ་འདི་ཁ་མཁས་པ་ཁ་ཅིག་གསལ་བྱེད་ཀྱི་ཡི་གེ་རེད། ད་རྩོད་རྙོག་རྩོད་པ་མང་ང་རྒྱག་གི་མོ། ད་རྩོད་རྙོག་རྩོད་པ་མང་ང་རྒྱག་གི་མོ། ད་དེ་སོང་ན། དེ་རྩོད་པ་རྒྱག་མི་དགོས་ཁ། ད་དེ་སོང་ན། ཨ་ཡིན་པ་ད་ཁོ་ཐག་རྩོད་པ་རྒྱག་མི་དགོས་ཁ། དབྱངས་ཨ་ཡིན་པ་ད་ཁོ་ཐག་དབྱངས་ཡིན་བཞག་རྩོད་པ་གང་ང་རྒྱག་དགོས་ན། དབྱངས་ཡིན་བཞག་ད་གསལ་བྱེད་ཡི་གེ་ན་ཆི་ཟིག་འཇོག་དགོས་ནོ་འདི་རྩོད་པ་རེད། ཐུ་མི་སམ་བྷོ་ཊ་གི་བརྩམས་པ་ཡིན་ན་ཐང་། ས་སྐྱ་པཎྜི་ཏ་གི་ཐུ་མི་སམ་བྷོ་ཊ་གི་བརྩམས་པ་ཡིན་ན་ཐང་། ས་སྐྱ་པཎྜི་ཏ་གི་འགའ་རྒྱན་ཟིག་སུ་གིས་བརྩམས་ན་ཆོག་30་རྩ་བ་འདི། ད་བཤད་རྒྱུ་ན་ཐག་གི་མི་ཆོག་ཐུ་མི་སམ་བྷོ་ཊ་གིས་བརྩམས་ནི་ཡིན་ཟེར། ད་བཤད་རྒྱུ་ན་ཐུ་མི་སམ་བྷོ་ཊ་གིས་བརྩམས་ནི་ཡིན་ཟེར་དགོས་གི་ར། ད་དེང་སང་སུ་གིས་བརྩམས་ན་ར་ཨ་དབྱངས་མིན་ཟེར་ནི་མ་རེད། སུ་གིས་བརྩམས་ན་ར་ཨ་དབྱངས་མིན་ཟེར་ནི་མ་རེད། ཨ་ཆི་ཟིག་ཁི་ག་གསལ་བྱེད་ཀྱི་ལ་འཇོག་དགོས་ནི་རེད། དེ་ལྟ་བུ་ཆོག་དེ་ནོ་དེ་གི་ཨ་ཅི་དེ་རིང་ཕྱིར་ན་དབྱངས་དང་གསལ་བྱེད་གི། དེ་ནོ་དེ་གི་ཨ་ཅི་དེ་རིང་ཕྱིར་ན་དབྱངས་དང་གསལ་བྱེད་གི་ཁ་བལྟས་ཡོང་ན་ཨ་ཅི་ད་ཞིག་དེ་གི་ད། མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར། མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར། ད་སྤྱིར་བཏང་གསལ་བྱེད་ཀྱི་ཡི་གེ་ཚང་མ་ཕོ་ཡིག་རེད་མོ། འདི་མོ་ཨ་ཅི་སྒྲ་སྟེང་ན་ཕོ། འདི་མོ། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར། ད་དཀའ་གི་མོ་ཆེ་དེ། ངས་ཀ་ལོག་མ་ཆེ་ཀློག་མི་ཐུབ་གི། ཚང་མ་གི། ཨ་ཆུ་ཚང་མ་མེད་ན་མོ་ཀ་ལོག་གོ་སོང་ན་ཚང་མ་གི། ཨ་མེད་ན་མོ་གི། ཁྱེད་གསལ་བྱེད་ཀྱི་ཡི་གེ་ཀ་ཅི་ཀློག་ཁྱེད་ཅི་ཀློག་གསལ་བྱེད་ཀྱི་ཡི་གེ་བཞིན་དུ་ཅི་ཀློག་འདི། ཁྱེད་གསལ་བྱེད་ཀྱི་ཡི་གེ་བཞིན་དུ་ཅི་ཀློག་འདི། ཨ་མེད་ན་ཨ་མེད་ན་ཁྱེད་ཅི་ཀློག་ཨ་མེད་ན་ཨ་མེད་ན་ཁྱེད་ཅི་ཀློག་ད་འོང་གི་ཨ་ལས་ཡོང་གོ་ཀ་ཨ་ད་འོང་གི་ཨ་ལས་ཡོང་གོ་ཀ་ཨ་ད་བ་གི་དུར་གི་ཕྱི་དང་འདི་ཅི་ཀློག་ད་སློབ་གྲོགས་ཁ་ཁར་ཐོན་དང་ད་ཀ་ཨོ་ད་སློབ་གྲོགས་ཁ་ཁར་ཐོན་དང་ད་ཀ་འདི། ཨོ་ད་ཐོན་ད་ཀ་འདི། བྱུང་གི་བརྗོད་པའི་ལུང་ཞིག་ཏུ་ཡན་ཆད་མ་ཆད་འདི་འཕྲོད་པ། བྱུང་གི་བརྗོད་པའི་ལུང་ཞིག་ཏུ་ཡན་ཆད་མ་ཆད་འདི་འཕྲོད་པ། ད་གཞན་པ་ཚང་མ་ལྷོད་འདུག་དུ་ཟེར་གོ་ཀ་ད་དང་ཨ་ཡོང་གོ་མི་འདི། དང་ཨ་ཡོང་གོ་མི་འདི། དུ་མོ་ཟེར་ར། བརྗོད་པའི་ལུང་ཞིག་དུ་མོ་ཟེར་ར། བརྗོད་པའི་ལུང་ཞིག་དེ་གི་ད། དབྱངས་ཀྱི་ཡི་གེ་འདི་མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར། དབྱངས་ཀྱི་ཡི་གེ་འདི་མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་གོ་ནོ་ད་སྐད་ཆ་ཙ་ཟེར་ཡ། ད་ཀློག་སྐད་ཆ་དེ་ན་ད་གསལ་བྱེད་ཀྱི་ཡི་གེ་ཀློག་དགོས་ན་ཆི་ཀློག་དགོས་ཟེར་ན། དེ་ན་ད་གསལ་བྱེད་ཀྱི་ཡི་གེ་ཀློག་དགོས་ན་ཆི་ཀློག་དགོས་ཟེར་ན། ད་དབྱངས་ཀྱི་གྲོགས་ལ་ཡང་ན་ཡང་ཨ་འདི། ད་འདི་གི་གྲོགས་ལ་ད་ཡང་ན་ཡང་ཨ་འདི། ཀ་རྒྱ་རེད། དེ་ནས་ད་ཀ་པ། ཨ་ར། ད། ཀ་པ། ཚང་མ་ཨ་ར། ཀ་ ཨ་ན་དེ་འདི་མ་བརྗེད་ན་ར་ཆོག་གོ་ཁྱེད་འདི་ལོང་ན་ར་ཆོག་གོ། ཨ་ན་དེ་འདི་མ་བརྗེད་ན་ར་ཆོག་གོ་ཁྱེད་འདི་ལོང་ན་ར་ཆོག་གོ། པི། ཀི། ཏི། པི། ཀི། ཏི། ཏི། ཁྱོད་དབྱངས་འདི་མ་བརྗེད། ཁྱོད་དབྱངས་འདི་བསྡུས་ན། ཁྱོད་དབྱངས་འདི་མ་བརྗེད། ཁྱོད་དབྱངས་འདི་བསྡུས་ན། ཀུ། ཁྱེད་ཀུ། དེ་ཁ་ལོག་ན་ཆོག་ཏུ། ཆི་ཟིག་ག་ཨ་འདི་ལོག་དེ་ཁ་ལོག་ན་ཆོག་ད་ཁྱེད་ཆི་ཟིག་ག་ཨ་འདི་ལོག་ད་ཁྱེད་དབྱངས་འདི་ལོག་ད་ཨ་ལོག་ན་ཨ་ལོག་ན་ད་ཀ་པ་ཏ། ཁྱེད་བོད་ཀྱི་གསལ་བྱེད་ཆུ་ད་སོང་ནས། ད་ཁྱེད་བོད་ཀྱི་གསལ་བྱེད་ཆུ་ད་སོང་ནས། ཨ་ལ་བརྟེན་ནས་ད་ཀློག་སྟངས་ཟེར་ཡ། ལྔ་བོའི་ནང་གི་ད་ཨ་དེ་ དབྱངས་ཀྱི་ཡི་གེ་ལྔ་བོའི་ནང་གི་ད་ཨ་དེ་ཁྱེར་ཡོང་ནས་ཨ་ལ་བརྟེན་ནས་ཡོང་ད་ཀ་ཁ་ག་ག་ང་དེ་ད་ཀློག་སྟངས། དེ་གི་ད་མ་ནང་ང་ཆི་ཟེར་ན་ད་རུང་། དེ་གི་ད་མ་ནང་ང་ཆི་ཟེར་ན་ད་རུང་། ཧ་ཟེར་དང་ནི་ད་འདི་ད་རུང་། ཨ་ཟེར་ཡི་གེ་འདི་ སྔ་མ་བཞག་འདི། ཨ་ཏི་ཀི་སྔ་མ་བཞག་ཨ་ཅེ་ལེགས་སྦྱར་གི་ཡི་གེ་ནང་བལྟས་སོང་ན་ར། ཡི་གེ་ལེགས་སྦྱར་གི་ཡི་གེ་ནང་བལྟས་སོང་ན་ར། ཡི་གེ་ཧ་འདི་ཨ་ཡོད་ཀྱི་མ་རེད། འདི་ར་ཨ་ཡོད་ཀྱི་མ་རེད། ས་གི་ལ་མཛའ་ཡིན་ན་བར་བལྟས་ན་ཆོག་བོད་ཡིག་གི་གཟུགས་ས་གི་ལ་མཛའ་ཡིན་ན་བར་བལྟས་ན་ཆོག་གི། དཔེ་ལྟ་ས་གི་ཡི་གེ་སྟེང་ན་ར། ཡི་གེ་འདི་ཨ་འདི་སྟོང་བ་རེད། ཨ་ཆོ་འདི་སྡེ་བ་ཕྱེད་དང་བརྒྱད་ཟེར། ཨ་ཆོ་འདི་སྡེ་བ་ཕྱེད་དང་བརྒྱད་ཟེར། འདི་ཁ་ནས་སྡེ་བ་ཕྱེད་ར་འདི་ར། འདི་ཁ་ནས་ན་ད་བརྒྱད་གི་ལོག་འཇུག་གི་ཟེར། ད་ཚིག་ཅོ་རྩ་བ་ན་ཡག་པ་བྱས་བཤད་ལས། དེར་དེ་ནུ་དེ་གི་ད་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་དེ་ནུ་དེ་གི་ད་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་འདི་ཤེས་རྒྱུ་ཞིག་གི་གལ་ཆེན་ཞིག་དོན་ཆེན་རེད། ད་འདི་ན་དབྱངས་དང་གསལ་བྱེད་ཀྱི་ཁྱད་པར་འབྱེད་པའི་འདི་ན་སྐོར། དེ་དང་ན་ད་འདི་ན་དབྱངས་ཀྱི་དེ་དང་ན་ད་འདི་ན་དབྱངས་ཀྱི་དབྱེ་བའི་སྐོར་ཚོགས་མི་འདུག་ཅི། ད་འུ་ཆོ་དབྱངས་ཡིག་གི་སྟེང་འཇུག་ཅི། འདི་དབྱངས་ཀྱི་དབྱེ་བའི་སྐོར་དུ་ཟེར་ག་འདི་དབྱངས་ཀྱི་དབྱེ་བའི་སྐོར་དུ་ཟེར་ག་དབྱངས་ཀྱི་དབྱེ་བ་ཟེར། དབྱངས་ཀྱི་དབྱེ་བ་ཟེར། དབྱངས་ཀྱི་ཡི་གེ་ལ་དབྱེ་བ་ཟེར། དབྱངས་ཀྱི་ཡི་གེ་ལ་དབྱེ་བ་འབྱེད་པ། འདི་ཚན་འདི་ཐོན་ན་ཨ་ཅོ་འདི་ཚན་འདི་ཐོན་ན་ཨ་ཅོ་བོད་ཀྱི་བརྡ་སྤྲོད་ནང་ན་དབྱངས་ལ་དབྱེ་བ་མཛད་གི་མེད་ནི་འདྲ་འདྲ་ཟེར། ཆུ་སོང་བ་ཅིག་བལྟས་ར། ང་རང་ཉིད་ཀྱིས་བལྟས་ནོ་ན་དབྱངས་ལ་དབྱེ་བ་མེད་ནི་འདྲ་འདྲ་ཟེར་ཡ། གསལ་བྱེད་ལ་ཡོད་གི། གསལ་བྱེད་ཀྱི་ཡི་གེ་ལ་དབྱེ་བ་མཛད་ཡོད་གི། ཕོ་མོ་མ་ནིང་ལ་སོགས་པ་དགོས་ནི། ད་ཕོ་མོ་མ་ནིང་ལ་སོགས་པ་དགོས་ནི། ཡོད་ཀ་ར། དབྱངས་ཀྱི་ཡི་གེ་ཆོ་ད་དབྱེ་བ་འབྱེད་མེད། ཁོ་ཡོད་ཀ་ར། དབྱངས་ཀྱི་ཡི་གེ་ཆོ་ད་དབྱེ་བ་འབྱེད་མེད། དེང་རབས་སྐད་བརྡ་རིག་པ་ནང་ན་དབྱངས་ཀྱི་ཡི་གེ་ལ་ཡང་དེང་རབས་སྐད་བརྡ་རིག་པ་ནང་ན་དབྱངས་ཀྱི་ཡི་གེ་ལ་ཡང་དབྱེ་བ་འབྱེད་ཡོད་གི། ད་དབྱེ་བ་ཕྱོགས་གང་ནས་འབྱེད་ཡོད་གི་ཟེར་ན་ཕྱོགས་གསུམ་གྱི་སྒོ་ནས། ད་དབྱེ་བ་ཕྱོགས་གང་ནས་འབྱེད་ཡོད་གི་ཟེར་ན་ཕྱོགས་གསུམ་གྱི་སྒོ་ནས་བཤད་ཡོད། གཅིག་ཆི་ཟེར་ན། དབྱངས་ཀྱི་དབྱེ་བ་འདི། སྐྱེ་གནས་ཀྱི་གཅིག་ཆི་ཟེར་ན། འདི་སྐྱེ་གནས་ཀྱི་ཐོག་མ་གཞི་བཟུང་། སྐྱེ་གནས་ཟེར་གོ་ནོ་འདི། འདི་གི་སྐྱེ་གནས་ད་ལ་སྐྱ་ཐག་ཅན། སྐྱེ་གནས་ཟེར་གོ་ནོ་འདི། འདི་གི་སྐྱེ་གནས་ད་ལ་སྐྱ་ཐག་ཅན། སྐྱེ་གནས་ཀྱི་ཐོག་མ་གཞིར་བཟུང་ནས། དེ་ནས་སྐྱེ་གནས་ཀྱི་ཐོག་མ་གཞིར་བཟུང་ནས། དེ་ནས་དབྱངས་ལ་ཡང་དབྱེ་བ་མཛད་ན་ཆོག་གོ། སྐྱེ་གནས་ཀྱི་སྔ་གཞུག་གསུམ་པ་པོ་ཆི་ཟེར་ན། སྐྱེ་གནས་ཀྱི་སྔ་གཞུག་གཞིར་བཟུང་ནས་དབྱེ་བ་མཛད་པ། སྐྱེ་གནས་ཀྱི་སྔ་གཞུག་སྐྱེ་གནས་ཀྱི་སྔ་གཞུག་ཆུ་གི་རྣམ་པ་དེ་གཞིར་བཟུང་ནས། གསུམ་པ་མོ་ཡིན་གྱི་ན་ཆུ་གི་རྣམ་པ་དེ་གཞིར་བཟུང་ནས། ཡང་འདི་ལྟ་ཡིན་གྱི་ན་དབྱངས་ཀྱི་དབྱེ་བ་འབྱེད་པའི་འདི་ལྟ་ཡིན་གྱི་ན་དབྱངས་ཀྱི་དབྱེ་བ་འབྱེད་པའི་ཡིན་གྱི་ན་ཐབས་ཕྱོགས་གསུམ་སྒོ་ནས། ཨ་ཆེ་འདི་རེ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 ་བཞིན་དུ་དེ་ན་ལྟ་དགོས། ཨ་ཆེ་འདི་རེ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 ་བཞིན་དུ་ཅིག་ལྟ་དགོས། ད་འདི་ར་ཞིག་གོ་ནོ་གི་དབྱངས་ཟེར་གོ་ནོ་འདི་སྤྱིར་བཏང་དབྱངས་ལ་དབྱེ་བ་མཛད་ནའང་ཅི། སྐྱེ་དངོས་ཀྱི་དབྱངས་ཟེར་ད། དབྱངས་གཉིས་ཡོད་ད། གཅིག་སྐྱེ་དངོས་ཀྱི་དབྱངས་ཟེར་ད། ཨ་ཆེ་དབྱངས་ཡིག་མང་མང་ཟིག་ཡོད་གི་ར། སྐྱེ་རྩིས་ཀྱི་དབྱངས། སྐྱེ་དངོས་ཀྱི་དབྱངས། གཅིག་ཡིན་གྱི་ན་སྐྱེ་རྩིས་ཀྱི་དབྱངས་ཟེར་འདི་མོ་ཟིག་ཡོད་ད། སྐྱེ་རྩིས་ཀྱི་དབྱངས། ད་ཅི། སྐྱེ་རྩིས་ཀྱི་དབྱངས། ད་ཅི་འདི་ར་ཞིག་གོ་ནོ་འདྲ། འདི་ར་ཞིག་ད་ཅི་འདི་ར་ཞིག་གོ་ནོ་འདྲ། འདི་ར་ཞིག་གོ་ནོ་འདྲ། དབྱངས་ཀྱི་དབྱེ་བའི་སྐོར་བཤད་པ་ཟེར་གོ་འདིའི་ནང་གི་སྤྱིར་བཏང་གང་བཤད་ཀྱི་ཟེར་ན་ད། སྐྱེ་དངོས་ཀྱི་དབྱངས་འདི་བྱེད། སྐྱེ་དངོས་ཀྱི་དབྱངས་བརྒྱད་ཟིག་ད་འདི་བྱེད། སྐྱེ་དངོས་ཀྱི་དབྱངས་བརྒྱད་ཟིག་ད་འདི་བྱེད་དགོས་ན་ཡང་ཅིག་ཁ་ཉིན་ག་ཕྱིར་ར། ད་འདི་བྱེད་དགོས་ན་ཡང་ཅིག་ཁ་ཉིན་ག་ཕྱིར་ར་ཡེ་ར་ཡིན་གྱི་ན་ཁ་གི་ཁོག་པ་ཟིག་དེ་ན་སྐྱེ་འཇུག་ད་ཁ་གི་ཁོག་པ་ཡིན་ན་འདི་ཡིན་གྱི་ན་ཁ། འདི་ཡིན་གྱི་ན་སྐྱེ། འདི་ལྟ་གོ། ད་སྐྱེ་འདི། འདི་ལྟ་གོ། ད་འདི་ཡིན་གྱི་ན་ཁ། ལྕེ་རྩེ་རི་མོ་ར། ད་འདི་ཡིན་གྱི་ན་ཁ། ལྕེ་རྩེ་རི་མོ་ར། ཅི་ཞིག་གི་འདི། ལྕེ་རྩེ། ལྕེ་རྩ་འདི། དེ་ནས་རིམ་པ་བཞིན། ལྕེ་ངོས། ལྕེ་རྩེ་འདི་ལ་ཡང་ཡིན་གྱི་ན་ལྕེ་རྩེ་སྟེང་། ལྕེ་རྩེ་འདི་ལ་ཡང་ཡིན་གྱི་ན་ལྕེ་རྩེ་སྟེང་། ལྕེ་རྩེ་འདི་ལ་ཡང་ལྕེ་རྩེ་འོག་དང་ལྕེ་རྩེ་སྟེང་། ལྕེ་རྩེ་འདི་ལ་ཡང་ལྕེ་རྩེ་འོག་དང་ལྕེ་རྩེ་སྟེང་། ལྕེ་ངོས་ལ་ཡང་ལྕེ་ངོས་སྔུན་དང་ལྕེ་ངོས་གཞུག་འདི་གི་རིམ་པ་བཞིན་ད་ཅི་ཞིག་ཡིན་ན་ད་ལྕེ། དབྱངས་ཀྱི་གི་འདི་ཆི་གི་གོ་ཟེར་ན་འདི་གི་བྱེད་གོ། དབྱངས་ཀྱི་གི་འདི་ཆི་གི་གོ་ཟེར་ན་འདི་གི་བྱེད་གོ་ནོ་གི་དབྱངས་ཀྱི་ལྕེ་ངོས་ཀྱི་དབྱངས་གི་གི་འདི། ལྕེ་ངོས་འདི། ལྕེ་འདི་གི་ལྕེ་ནི་ལ་ལྕ་ཏག་ཅ་ནི་ལྕེ། ལྕེ་འདི་གི་མཚོན་འཛིན་དེ་མོ། ལྕེ་འདི་གི་མཚོན་འཛིན་ཆི་གོ་ཟེར་ན། ལྕེ་འདི་གི་མཚོན་འཛིན་ཆི་གོ་ཟེར་ན། ལྕེ་གང་ནས་བལྟས་བཏང་ཟེར་ན་མཐོ་དམའ་གཞི་བཟུང་བ་ཟིག་ད་འདི་གི་བར་ཐག་འདི་ར་སྐད་ན་ཟིག་སྐད་འདྲི། ཁུ་གི་འདི་ལྕེ། སྐད་དར་ཁོག་གི་དབྱངས་རྒྱབ། ཁུ་གི་འདི་དང་སྐད་དར་ཁོག་གི་དབྱངས་རྒྱབ། འདི་གཉིས་གི་བར་ཐག་འདི་གི་བར་ཐག་འདི་གཞི་བཟུང་བའི་དེ་དང་ནི་ཟིག་གོ་རྒྱུ་ར། འདི་གི་བར་ཐག་འདི་གཞི་བཟུང་བའི་དེ་དང་ནི་ཟིག་གོ་རྒྱུ་ར། འདི་གི་བར་ཐག་གཞི་བཟུང་དེ་དང་ནི། དབྱངས་ཀྱི་གི་ལ་དབྱེ་བ་ཡང་ཁ་རྒྱབ། ད་སྤྱིར་བཏང་རིམ་པ་འདྲ་མོ་བཞི་ཅིག་ད་མཐོ་དམའ་ནི། བཞི་ཅིག་ད་གལ་ཏེ་ཡིན་གྱི་ན། མཐོ་དམའ་ནི། ཁུ་དབྱངས་ལྕེ་འདི་ཡར་ར། ད་གལ་ཏེ་ཡིན་གྱི་ན། ཁུ་དབྱངས་ལྕེ་འདི་ཡར་ར་ཡར་ར་གཏུག་འདི་མོ་བྱ་ལོག་ཡར་ར་འདི་ཤ་གཏུག་ནི། ད་འདི་མོ་བྱ་ལོག་ལོག་དགོས་བཏང་ན། ད་འདི་ཡིན་གྱི་ན་མཐོ་བའི་དབྱངས་ཟེར། འདི་ཅིག་ད་དབྱངས་མཐོ་བ་ཟེར། ཡང་ལྕེ་འདི་ཡིན་གྱི་ན་མཚན་འདི་མོ་ཟ་བཞག་ཡ་ལོག་བཏང་ན། ཡང་ལྕེ་འདི་ཡིན་གྱི་ན་མཚན་འདི་མོ་ཟ་བཞག་ཡ་ལོག་བཏང་ན། ད་མཐོ་ཙམ་གྱི་དབྱངས་ཟེར། ལྕེ་ངོས་ཀྱི་དབྱངས་འདི། ད་ནི་འདི་ཤ་ཟོ། ལྕེ་ངོས་ཀྱི་དབྱངས་འདི། ད་ཁུ་ཤེས་ཅོ་འདི་ཁ་ལོག་ཡོང་ནོ་འདི་ཆི་མོ་ཟེར་ན། ལྕེ་ངོས་འདི་ཡར་ར་འདི་ཁ་ལོག་ཡོང་ནོ་འདི་ཆི་མོ་ཟེར་ན། ལྕེ་ངོས་འདི་ཡར་ར་ད་ཡར་འཇོག་རྒྱུ་རི་མོ། འདི་ལྕེ་ངོས་རི་མོ། ལྕེ་ངོས་འདི་ཡར་ར་བཞག་སྐད་ན་འདི་ཁྲིད་རོགས་ཟེར་ན། སྒྲ་གདངས་ཆི་ཐོན་གོ་ཟེར་ན། སྒྲ་གདངས་འདི་ཐོན་གོ། ད་ཆི་སྒྲ་གདངས་ད་དབྱངས་ཀྱི་གི་དང་མོ། ད་ཆི་སྒྲ་གདངས་ད་དབྱངས་ཀྱི་གི་དང་མོ། ད་འདི་ཆི་ལོག་གོ་ན་ཕལ་ཆེར་ཆི་ན་ཨི་ཟེར་གོ། ད་ཆི་ལོག་གོ་ན་ཁྱེད་ཨི་ཟེར་གོ། ཨི། ཨི། ད་གཞུང་ལུགས་ཀྱི་སྟེང་ནས་ཟེར་གོ་རྒྱུ་ར། ད་གཞུང་ལུགས་ཀྱི་སྟེང་ནས་ཟེར་གོ་རྒྱུ་ར། ཁུ་ཁུ་ཅང་འགྲེལ་བཤད་སྟེང་ནས་བཤད་ན། ད་འདི་ལྕེ་ངོས་འདི་ཡར་ར་མཐོ་བའི་དབྱངས། ད་འདི་ལྕེ་ངོས་འདི་ཡར་ར་རྒྱུ་རེད་ཟེར་གོ་ད། ཡར་ར་ཡར་ར་རྒྱུ་རེད། ད་རྐན་དང་ཕལ་ཆེར་ཐུག་ལ་ཐུག་ལ་འདི་མཚན་འདི་ཐོན་དང་འདི། ལྕེ་འདི་འདི་ཐོན། འདི་མོ་ཞིག་ཐོན་ནས་དེ་ནས་ད་ཁུ་ག་དབྱངས་འདི་ཐོན། འདི་མོ་ཞིག་ཐོན་ནས་དེ་ནས་ད་ཁུ་ག་དབྱངས་འདི་ཐོན། ད་ལྕེ་འདི་ན། འདི་ཀློག་ན་ཆི་ལོག་གོ་ད། འདི་ཀློག་ན་ཆི་ལོག་གོ་ད། ད་རྒྱ་ཡིག་གི་ཆི་ཟིག་གོ་གོ་ཟེར་ན་འདི་བཞག་ད་རྒྱ་ཡིག་གི་ཆི་ཟིག་གོ་གོ་ཟེར་ན་འདི་བཞག་འདི་ཆི་ལོག་གོ། འདི་ཆི་ལོག་གོ། ཁི་ཤ་ཡི་ཟེར་གོ་ནོ་གི་ཡི་གེ་དེ། ཁི་ཤ་ཡི་ཟེར་གོ་ནོ་གི་ཡི་གེ་དེ་དེ་ཧོར་ཟིག་ད་འདི་ཀློག་དུས་ཡི་ཟེར་གོ་ཀ་ཨ་ཅེ་བོད་གི་ནང་ན་ཨ་ཁུ་ཡོད་མེད་དང་པོ་མི་ཤེས་གི་ར། ད་འདི་གི་སྒྲ་གདངས་འདི་ཡོད་མེད་དང་པོ་མི་ཤེས་གི་ར། ཁུ་གི་རྒྱ་སྐད་གི་ནང་གི་འདི་ཀློག་དུས་སྐད་ལ་ད་ཨི་སྒྲ་གདངས་འདི་ཐོན་གོ་གི་ད་ཟེར། ད་ཡང་ཨ་ཅེ། འདི་ད་མཐོ་བའི་དབྱངས་ད། ལྕེ་ནས་ལྕེ་གྱི་ན། འདི་ད་མཐོ་བའི་དབྱངས་ད། མཐོ་དམའ་གཞིར་བཟུང་ནས། ལྕེ་ནས་ལྕེ་གྱི་ན་ཁུ་འདྲ། མཐོ་དམའ་གཞིར་བཟུང་ནས་ད། མཐོ་དམའ་གཞིར་བཟུང་ནས། མཐོ་དམའ་གཞིར་བཟུང་ནས་ད་མཐོ་ཙམ་དང་མཐོ་བ་དམའ་ཙམ་དང་དམའ་བ་ད་ཟེར་གོ་ཀ་ད་ཁུ་དབྱེ་བ་ན་མོ་གཅིག་འདི། འདི་རུ་ཁོ་འཇི་ན། དེ་ནས་འཇི་ན་ཡང་འདི་རུ་ཁོ་འཇི་ན། མ་ནང་འདི་ཐོན་ནས་ཀློག་དགོས་ན། ཡི་གེ་ཆི་ཐོན་ད་འདི་མ་ར་ཙི་གེ་ཟི་བ་བཏང་ཟི་མོ། ཙི་གེ་ཟི་བ་བཏང་ན་ཡི་གེ་གང་ཐོན་བཏང་ཟི་ན། ཡི་གེ་འདི་ཐོན། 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 འདི་ཨི། འདི། འདི་ཙི་གེ་ཟི་བ་ཐག་ད། ཅུང་ཙེ་ཙི་གེ་ཟི་བ་ཐག་ད། ཅུང་ཙེ་ཙི་གེ་ཟི་བ་ཐག་ཙི་གེ་ཟི་ཁ་ནི་ད་ཆི་ལོག་ཨི། ཨི། ཨི། འདི་ཨི། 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 གཉིས་པོ་རེད། འདི་ཨི། ཁྱད་པར་འཇལ་གཉིས་པོ་རེད། འདི་ཨི། ཁྱད་པར་འཇལ་བཅུ་ཞིག་ག་འདི་ཨི། ཨི། ཨ་ནམ། ཨི། ཨི་འདི་ད་གང་རེད་ཟེར་ན་ཨ་ཅེ་བོད་སྐད་གི་བཤད་ནས་སོང་ན། ཨི་འདི་ད་གང་རེད་ཟེར་ན་ཨ་ཅེ་བོད་སྐད་ གི་བཤད་ནས་སོང་ན་ཨ་མདོ་སྐད་གི་ཨ་འགྲེང་བུ་ཨི་འདི་གི་སྒྲ་གདངས་འདི་ཅིག་ད་ཀ་འགྲེང་བུ་ཀི་ཟེར་གོ་ཀ་ད་ཀ་འགྲེང་བུ་ཀི་ཟེར་གོ་ཀ་ཀ་འགྲེང་བུ་ཀི་ལྟ་བུ་མཚོན་རྒྱུ་ན། འདི་ཁོ་ན་ནོ་འདི་ད་ ཡི་གེ་འདི། འདི་ཁོ་ན་ནོ་འདི་ད་ཆི་ཟེར་ན་ད། དབྱངས་འདི། དེ་ན་ད་ཨ་འགྲེང་བུ་ཨི་ཟེར། དེ་ན་ད་ཨ་འགྲེང་བུ་འདི་བཞག་བཏང་ན་ཨི་ཟེར། ཨི། འདི་བཞག་བཏང་ན་ཨི་ཟེར། ད་འདི་བཞག་བཏང་ན་ཨི། ཨི། ཨི། ཁྱད་པར་ཡོད་གི་ཟེར་གོ་གི་ཨ། ཁྱད་པར་ཡོད་གི་ཟེར་གོ་གི་ཨ། ཁྱད་པར་ཡོད་གི་ཟེར་གོ་གི། ད་འདི་གཞུང་འགྲེལ་བ་བྱས་ན་འདི་མོ་ཟིག་རེད། བར་ཐག་འདི། ད་ནི་ད་ཁུ་ག་འཇི་ན་འདི་བར་ཐག་འདི། བར་ཐག་འདི་ད་གཅིག་ངས་མ་ར་ཡང་བར་ཐག་འདི་བསྟན་ནས་བར་ཐག་འདི་བསྟན་ནས་བར་ཐག་ན། ཡི་གེ་ཆི་ཐོན་གོ་ཟེར་ན་ད། མ་བཙལ་ན་ཡི་གེ་འདི་དག་མ་བཙལ་ན་ཡི་གེ་འདི་དག་ཡི་གེ་འདི་ཐོན། འདི་ད་ཆི་ལོག་གོ་ཟེར་ན། ཡི་གེ་འདི་ཐོན། ཨེ། འདི་ད་ཆི་ལོག་གོ་ཟེར་ན། ཨེ། ཅི་སྟེ། ཨི། ཨེ། ཨི། ཅི་སྟེ། ཨི། ཨེ། ཨི། ཨེ། ཨེ། འདི་ཞིག་གལ་ཆེན་གོ་བར་ཆུང་། འདི་ཞིག་གལ་ཆེན་གོ་བར་ཆུང་། ངས་ད་གསེར་འདྲ་མ་ཟིག་བཤད་གོ་ནི་ད་ཡིན་ཡ། ངས་ད་གསེར་འདྲ་མ་ཟིག་བཤད་གོ་ནི་ད་ཡིན་ཡ། འདི་འུ་ཅི་ཨ་མདོ་སྐད་གི་གང་རེད་ཟིག་ཨ་མདོ་སྐད་གི་བཤད། འདི་འུ་ཅི་ཨ་མདོ་སྐད་གི་གང་རེད་ཟིག་ཨ་མདོ་སྐད་གི་བཤད་རེ་སོང་ན་རྗེས་འཇུག་ད་གི་སྒྲ་དང་ཚང་མ། རྗེས་འཇུག་ད་གི་སྒྲ་དང་ཚང་མ། སྒྲ་དང་འདི་ཐོན་གོ། ད་སྒྲ་དང་འདི་ཐོན་གོ། ཀ་ད་བཞག་ཆི་ཟེར་གོ། ཀ་ད་བཞག་ཆི་ཟེར་གོ། ཀ་ད་བཞག་ཨོ། ཀ་ད་བཞག་ཨེ་ཟེར་ག་ཨོ་ཁྱོད་ཧ་གི་ཁི་ག་ཨེ་ཟེར་ག་རྗེས་འཇུག་སྒྲ་གི། ཨོ་ཁྱོད་ཧ་གི་ཁི་ག་རྗེས་འཇུག་སྒྲ་གི་ད་གི་སྒྲ་དང་ཡོད་གོ་འདི། སློབ་གྲོགས་འདི་ཡོད་གོ་ཁྱེད་ལོ། ཨོ་ཁྱོད་ར་ཙི་གེ་ཟིག་ཡོད་གོ། ཨོ་ཁྱོད་ར་ཙི་གེ་ཟིག་ཡོད་གོ། ཁྱོད་ལོ། ཨོ་ཁྱོད་མེད་གོ། ཀ་རྗེས་འཇུག་སྒྲ་དང་མེད་ག་མོ། ཀ་རྗེས་འཇུག་སྒྲ་དང་མེད་ག་མོ། ཤི་ཅིག་ཅི་ཛ་ད་ཅི་ཤི། གང་ལྟར་ཅི་རྗེས་འཇུག་མ་ད་ཁི་ག་ཤུགས་ན། འདི་ཀློག་པའི་ཚེ་ན། ཨེ་ཟིག་ཡོད་ག་ཤུགས་ན། ཀ་ཨེ་ཟིག་ཡོད་ག་ཀ་ད་བཞག་ཆི་ཟེར། ཅི་ཁི་ཁ་ཅིག་སྟེ། ཁི་ཅི་ཅི་ཨ་ལོག་ཁ་ཅིག་སྟེ། ཅི་ཅི་ཅི་ཨ་ལོག་ཅོག་ཤི་ཧ་གི། ཅི་ཅི་ཅི་ཨ་ལོག་ཀ་ད་བཞག་ཧ་ནི་གི་ཁི་ཅི་ཁྱོད་ཡར་གཅིག་ལོང་། ཧ་ནི་གི་ཁི་ཅི་ཁྱོད་ཡར་གཅིག་ལོང་། ཚང་མ་ཁི་མགོ་གཅིག་སྟེ་ཡ། ཚང་མ་ཁི་མགོ་གཅིག་སྟེ་ཡ། ཨ་ཅི་འདི་ཐོན་ན་ཨ་ཅི། ཨ་ཅི་འདི་ཐོན་ན་ཨ་ཅི། ཨ་ཅི། བརྡ་རྟགས་ཞེས་པ་ནི་སྐད་ཀྱི་གདངས་གསུམ་དུ་འདེད་པའི་རྟགས་ཤིག་ཡིན་ཟེར་གི། ཨ་ཅི་བརྡ་རྟགས་འདི་ཞིག་འདི་ཞིག་གལ་ཆེ། ཨ་ཆུ་གོ། ལྷ་ས་སུ་ནི་ལྟད་མོ་གི་ར་སྐད་ཆ་ཟིག་བཤད་ཡོད། དེའི་ནོར་འདི་བདེན། དེའི་ནོར་འདི་བདེན་གང་ཡིན་པ། རང་གི་ཁ་ལྕེ་ཡིད་ལ་ཁྲིད། སྐད་ཆ་གདངས་ཐོན། དགེ་རྒན་ན་མ་འདྲི་ཟེར་གོ་ཀ། དགེ་རྒན་ན་མ་འདྲི་ཟེར་གོ་ཀ། སངས་རྒྱས་མ་འདྲི་ཟེར་གོ་ཀ། དགེ་རྒན་ན་མ་འདྲི། སངས་རྒྱས་མ་འདྲི། ང་ཁྲིད་ཟེར་ན། མི་རིགས་གཞན་པ་མ་འདྲི་ཟེར་གོ་ཀ། ང་ཁྲིད་ཟེར་ན་རང་གི་ཁ་ལྕེ་ཡིད་ལ་ཁྲིད། ཁ་དང་ལྕེ་ཁྲིད། ད་ཁ་དང་ལྕེ་ཁྲིད། ད་ཁ་དང་ལྕེ་ཁྲིད། ཁ་ཉི་མ་རེད། ལྕེ་ར་ཉི་མ་རེད། ཁ་ཁྲིད་ན་བཤད་སྟངས་ནི་ཡིན་མ་རེད། སྒྲ་གདངས་ལོག་དེ་ཁོའི་ངོ་ཆི་ཟིག་ཟེར་ན། སྒྲ་གདངས་ལོག་དེ་ཁོའི་ངོ་ཆི་ཟིག་ད། ན་ཤི་ཁོའི་སྒྲ་གདངས་ལོག་སི་ཏྲི་དེ་ན་ཤི་ཁོའི་སྒྲ་གདངས་ལོག་ཨོ་ཀ་ཟིག་ཀ་དེ་མ་རེད། ཨོ་ཁོའི་ངོ་ཆི་ཟིག་དེ་ཨ། ཀ་དེ་གང་ན་ཐོན་གོ་གི། ཁ་གི་ནང་ན་གང་ན་ཐོན་གོ་གི། ལག་ལེན་དེ་གི་མ་ཟིག་ཡ། ཨ་ཅེ་དེ་གི་ལག་ལེན་དེ་གི་མ་ཟིག་ཡ། བལྟས་ནས་མ་རིག་ག་དང་ཅེ་ཅོ་བ་ན། བལྟས་ནས་མ་རིག་ག་དང་ལྟ་སྐྱེ་པོ་ཞིག་གོ། ཆུ་བོ་ལས་ནས་སྣ་འོག་ནང་གི་ལས། འདི་ལོག་གོ་དུས་སྣ་འོག་ནང་གི་ལས། མི་ངོ་མ་བཤད་ནས། ཐོས་ཀྱིན་འདི་འུ་ཚོ་འདྲ་པེ་ལ་ཅེ་པོ་ཀ། ཐོས་ཀྱིན་འདི་འུ་ཚོ་རྩེད་མོ། འུ་ཚོ་སྐུད་པ་གི་རྩེད་མོ་འདྲ་མ་ཟིག་ཏག་ཏག་སྣ་འོག་ནང་གི་ལས་མར་འཇུ་བཞིན་ཤ། དེ་ནས་ད་ཨ་ཨོ་ཨེ་ཨོ། དེ་ལོག་དེ་སྒྲ་དེ་གང་ན་ཡོང་གོ། དེ་ལོག་དེ་སྒྲ་དེ་གང་ན་ཡོང་གོ། ད་ཁྱེད་རང་གི་ཁ་གི་ནང་མ་བལྟས་དེ་དང་བཤད་གོ་ནོ་མོ། རང་གི་ཁ་གི་ནང་མ་བལྟས་དེ་དང་བཤད་གོ་ནོ་མོ། རང་གི་ད་ཚོར་སྣང་ཟིག་བཤད་གོ་ནོ་རེད། ད་ཚོར་སྣང་དེ་བཤད་དུས་དེ་དེ་རྫོགས་སོང་རེད། ཡིན་ད་མིན་ད་ལྟ་སྐྱེ། ཚོར་སྣང་དེ་བཤད་ནོ་དེ་རེད། ཡིན་ད་མིན་ད་ལྟ་སྐྱེ། ད་འུ་ཁས་ལེན་གི་མེད་གི་སོང་ན་ལང་ཡིན། ད་འུ་ཁས་ལེན་གི་མེད་གི་ཅི། ཨ་ཟིག་འདོན་འདུག་ག་འདི་གི་ཤ་ཧ་ནི་དཔའ་ལང་གློག་བརྙན་བལྟས་ནས་སྟོན་ནས་དེ་གོ། གར་ཆུ་ཀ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 ། འདྲ་ཅག་ཨོ་འདྲ་འགུ་མེད་གི། འདི་འགུ་ནོ། སྟག་འདི་ཤིག་ན་འགུ། ཨོ་འདྲ་འགུ་མེད་གི། སྟག་འདི་ཤིག་ན་འགུ། ཨོ་ལ། ཨ་ར། ཨོ་ལ། འདྲ་འགུ་ནོ་ད་ད་ང་མ་ཤེས་གི། འདྲ་འགུ་ནོ་ད་ད་ང་མ་ཤེས་གི། འདྲ་འགུ་ནོ་ཟ་མ་རིག་སི་ད། འདྲ་འགུ་ནོ་ཟ་མ་རིག་སི་ད། འདྲ་འགུ་ནོ་ཡོད་གི་སི། འདྲ་འགུ་ནོ། འདྲ་སྐྱེས་ནས་འདྲ་ཡོད་ནོ། འདྲ་སྐྱེས་ནས་འདྲ་ཡོད་ནོ། འདྲ་ཡོད་ནོ་ར་ཕལ་ཆེར་ཡོད་གི་ཟེར་གོ་གི་ར། ཨ་ཆུ། འདྲ་ཡོད་ནོ་ར་ཕལ་ཆེར་ཡོད་གི་ཟེར་གོ་གི་ར། ཨ་ཆུ། ཚན་རིག་གི་མ་ཤེས་གི་ར། ཨ་ཆུ་ཁྱོད་ཆུ་ཡོད་གི། ར་དང་མ་ནི་སྤྱི་བོ་ལས་སྐྱེས་ཏེ་ཟེར་གོ་ག་ས་པ་ཏ་པ་ཏ་སྤྱི་བོ་ར། ད་སྤྱི་བོ་ན་བལྟས་ན་ཤེས་གི་མེད་ས་གོ་ག་ར། ད་ད་སྤྱི་བོ་ན་བལྟས་ན་ཤེས་གི་མེད་ས་གོ་ག་ར། ཡ་ད་ཨ་ཅི་དེ་ན་དེ་ངས་བཤད་ཆོག་ཆོག་ཡ་ད་ཨ་ཅི་དེ་ན་དེ་ངས་བཤད་ཆོག་ཆོག་ན་ཨ་ཅི་དེ་རང་འུ་ཅོ་བོད་སྐད་བརྡ་རིག་པ་མ་མཁས་པ་ཆེན་པོ། ས་སྐྱ་བསོད་ནམས་རྩེ་མོ་མཆོག་ཁ་ན་ལ་དེ། ས་སྐྱ་བསོད་ནམས་རྩེ་མོ་གི་ཤེས་པ་བདེ་བླག་ཏུ་འཇུག་པ་ཟེར་ནས་དཔེ་ཆ་ཟིག་ལག་མཐིལ་ཟིག་ང་ཟིག་འདྲ་བྲིས་མེད་གི། ཤོག་ཟིག་ང་དྲུག་ཟིག་ལས་ཆོག་ཆེ་ཆུང་ང་འཇུ་ན་འདི་མོ་ཤ་ཚི་ཡོད་ཐ། ཆེ་ཆུང་ང་འཇུ་ན་འདི་མོ་ཟིག་ལག་མཐིལ་ན། ད་དེ་ཤེས་པ་བདེ་བླག་ཏུ་འཇུག་པ་དེ་ཡོད་ཀ། དཔེ་ཆ་དེ་ད་ཞིག་གི་རྩ་ཟིག་རེད། དེ་ད་སྒྲ་རིག་པ་གི་ཤེས་ནས་མ། ཤེས་ནས་མ། ཤེས་ནས་མ། ཤེས་ནས་མ་གོ་ཀ། ཤེས་སོང་ནོ་ཞིག་དེ་འདི་ཁོ་ད་དེའི་ནང་ན་ད་ཆི་ཟེར་ན་ཅི་ན། དེ་འདི་ཁོ་ད་དེའི་ནང་ན་ད་ཆི་ཟེར་ན་ཅི་ན། ཡི་གེ་དེ་ཞིབ་འཇུག་གི་དུས་ད་ཆི་ན། ཡི་གེ་ཆོ་དེ་དག་ཆ་མེད་གི། འདི་དག་ཆ་ཡོད་གི། འདི་སྒྲ་གདངས་འདི་ཀློག་སྟངས་འགྲིག་མི་འགྲིག་འདི་ཆི་ཟེར་ན། དགེ་རྒན་ན་མ་འདྲི། དཔེ་ཆ་མ་ལྟ། ཁི་གི་ཀློག་གོ་ནོ་གི་མྱི་དེ་ཁ་ནང་ང་ཅིག་བལྟས་ཟེར་ནོ། ད་ཟེར་གོ། ཁ་ལ་ཅི་ཅི་སྟེ། ད་ཟེར་གོ། ཨ་ཅི་སྟེ། ཨ་ཅི་ལག་ལེན་ན་གཅིག་འདི། རེད་ཡིན་ན་ཁྱོད་འདི་གཅིག་ཤོག་རེད་ཡིན་ན་ཁྱོད་འདི་གཅིག་ཤོག་དྲག་ག་དྲག་ག་ཁྱོད། དྲག་ག་དྲག་ག་ཁྱོད། ཨ་ཁྱོད་ཅིག་བཀའ་དྲིན་ཆེ་ཨ། ཨ་ཁྱོད་བསོད་ནམས་སྟེར་ར་མཛད་གི། ཨ་ཁྱོད་བསོད་ནམས་སྟེར་ར་མཛད་གི། བསོད་ནམས་དེ་ནས་ཡིན་ན་ཁུ་གི་ཀློག་རྒྱུ་ཡི་གེ་ཆི་ཟེར་ན་ཅིག་དེ་ནས་ཡིན་ན་ཁུ་གི་ཀློག་རྒྱུ་ཡི་གེ་ཆི་ཟེར་ན་ཅིག་ཀ་ཏ་ཟིག་གན་དེར་ཨ། འདི་དོག་དེ་ནས་ཁྱོད་ཅིག་ཤོག་ཁྱི་ཉ་མ་ར་ཁར། ཨ་ཅེ་སྒྲ་གདངས་སུམ་ཅུ་འདྲ་པ་ལ། ཨ་ཅེ་སྒྲ་གདངས་སུམ་ཅུ་འདྲ་པ་ལ་ཆི་ཟེར་ན་ཡི་ཁུར་ག་ད་ཟ་གི་ཆི་ད། ས་རི་ར་ས་མོ་ཟེར། སི་ལི་ཟི་ར་སི་མོ་ཟེར། ད་ཧ་རི་འབྲི་གོ་ནི་དེ་མོ་ཟེར། ད་དེ་ཡང་འདི་ཡ་སི་ལི་ཟེར་ཉི་ར། དེ་མ་ཚད་གི་ཆི་ལ་ཁི་ན་ཡོན་ཏན་སློབ་གྲྭ་འགྲིམ་བཏང་ནོ་ར་མ་འགྲིམ་ནོ་ར་དེ་ཞིག་ལྟ་གོ་ནི་དེ་མོ་ཟེར། སློབ་གྲྭ་ནི་ཆུ་ཚད་གང་རེད། དངོས་གཞི་ནི་ར་ཞིབ་འཇུག་སློབ་མ་ར་དེ་ཚང་མ་གི་སྒྲ་གདངས་ནི་དེ་ག་འགྲིམ། ཕ་ཡུལ་ནི་ལོ་ག་ཚོད་དེ། ཕ་ཡུལ་གང་ནས། ཕ་ཡུལ་ནི་ལོ་ག་ཚོད་དེ། དེ་གི་ད་ཚན་རིག་པ་འདི་ནི་དེ་མོ་ཞིག་ཆ་རེད། དེ་གི་ད་ད་འདི་ནི་དེ་མོ་མོ་གི་ར། ཁྱི་ཀ་ད་ཟིག་སྐད་ཟེར་ཅི་ཨ་ལོག་ཧ་ར་ཅིག་དང་། ཧ་ནི་གི་ཅིག་སྟེ། ཨ་ལོག་ཨ་ལོག་ཁྱི་ལོག་ཁྱོད་ཁྱད་པར་མེད། ཁྱོད་ཁྱད་པར་མེད་ཡ། ཁྱོད་ཅིག་འདི་ཉ་དང་ཆ་ཆི་ཡུ་ཅོ་ཀི་ར་ད་ཆི་ཆ་ཆི། འདི་ཉ་དང་ཆ་ཆི་ཡུ་ཅོ་ཀི་ར་ད་ཆི་ཆ་ཆི་ཅིག་སྟེ། ཡ་འདི་ནི་ཀ་ད་ཟིག་ཀ་ད་ཟིག་ཡ་ཁྱི་ད་ཅི་ལོག་ཡ་ཁྱི་ད་ཅི་ལོག་ཅི་ལོག་ཅི་ལོག་ཅི་ཁི་ཉི་གི་ཆ་ཆི། ཅི་ཁི་ཉི་གི་ཆ་ཆི། ཡ་ཅི་གི། ཡ་ཅི་ཅི་ཁོ། ཅི་ཅི་ཁོ། ཅི་ཅི་ཁོ། འདི་གོ། ཅི་ཅི་གོ། འདི་གོ། ཅི་ཉ་ཀ་བ་ཁ་བ། ཀ་ར་ཀ་ཁ། ཁི་གུ། ཀ་ཁ་ཀ་ར་ད་ཁ། ཁི་གུ། ཨོ་འདི་གོ། ཨོ་འདི་གོ། འདི་གོ། འདི་གོ། ཚང་མ་གཅིག་སྟེ། ཅི་ཡང་བསྐྱར་ཁུ་ཚང་མ་གཅིག་སྟེ། ཡ་ཅི་ཅི་ལོ། ཅི་ཡང་བསྐྱར་ཁུ་དེ་ཅི་ལོ། ཡ་ཅི་ཅི་ལོ། ཧར་ང་མ་ལྟ། ཧར་ང་མ་ལྟ། ད་ད་ཟིག་ཅི་ཅི་ལོ། ཅི། དེ་མོ་ཟོ་ར་ཧོ་ཀྲུང་གི་བཤད་ནོ། དེ་མོ་ཟོ་ར་ཧོ་ཀྲུང་གི་བཤད་ནོ། ད་ཤི་གི། ར། ཨ་ཅི་ཆི་གི་ཤི་གི་ཟེར་ན། ད་ཤི་གི། ཨ་ཅི་ཆི་གི་ཤི་གི་ཟེར་ན། ཁི་ག་གང་གི་ཡོང་ན་ཨ་ཅི་ཁི་ག་ད་ད་ང་གང་ཡོང་ན་མི་ཤི་གི་ར། ཁི་གི་སྒྲ་གདངས་ལ་བལྟས་སོང་ན་འདི་གི་སྒྲ་གདངས་འདི་འབྲོག་སྐད་གི་སྒྲ་གདངས་ཤི་གི་ཁྱད་ཆོས་ཡོད་ནི། ཨ་ཅི་འབྲོག་སྐད་གི་ནང་ནས་ཡིན་གྱི་ན་རྗེས་འཇུག་ད་ར་རྗེས་འཇུག་ཨ་ཅི་འབྲོག་སྐད་གི་ནང་ནས་ཡིན་གྱི་ན་རྗེས་འཇུག་ད་ར་རྗེས་འཇུག་ལ་གཉིས་ཀ་དེ་བཞིན་འཇུག་གི་འདུག་ཁི་ག་ད་དེ་གི་ད་དང་ལ། ཀལ་ཅི་ཅི་ཅི་ཧར་ག་ཡེ་ཁི་ག་ལོག་ན། སྐད་ཆ་ནང་ན་ཡོད་ཀྱི་མ་རེད་གོ། ཅི་ཅི་ཡོད་ཀྱི་མ་རེད། སྐད་ཆ་ནང་ན་ཡོད་ཀྱི་མ་རེད་གོ། ཅི་ཅི་ཡོད་ཀྱི་མ་རེད། ཀལ། ཀལ། ཅི་ཅི་མེད། ཀ་ད་ཟག་ཁི་ག་ཉི་ན་ཀ་ད་ཟག་ཀལ་ཟེར་ཅི་ཅི་མེད། ཁི་ག་ཉི་ན་ཀ་ད་ཟག་ཀལ་ཟེར་ཅི་ཅི་རི་ཀ་དང་ན་ལྡང་ཡོང་གི་ནོ། ད་གི་སྐྱེ་ནི་དེ་གི་ན་འོ་གི་ན་སྐྱེ་ཅི་ར། ད་གི་སྐྱེ་ནི་དེ་གི་ན་འོ་གི་ན་སྐྱེ་ཅི་ར། ད་ཟེར་ན་སྐྱེ་ཅི་འདི་སུ་ད་ཡིན་ནི་ར། ཨ་ཏོ་རེ་ཀ་ད་ཟག་ཀལ་ཟེར་ན་ཡིན་གཅིག་མིན་གཉིས་ཐོན་དགོས། ཨ་ཏོ་རེ་ཀ་ད་ཟག་ཀལ་ཟེར་ན་ཡིན་གཅིག་མིན་གཉིས་ཐོན་དགོས། ཁ་སྐྱེ་དེ་མ་ཐོན་ན་འགྲིག་གི། ཁི་ག་ཐོན་འདི་ཡ་མཚན་ཟིག་འདུག་འདི། ཁི་ག་ཐོན་འདི་ཡ་མཚན་ཟིག་འདུག་འདི། ཁི་ག་ཕྱིར་ད་སོང་གི། ཁི་ག་ཁ་ཆ་ན་ཀ་ད་ཁི་ག་ཕྱིར་ད་སོང་གི། ཁི་ག་ཁ་ཆ་ན་ཀ་ད་ཟག་ཀལ་ད་ཁི་ག་རྗེས་འཇུག་བ། ད་བ་ཡིན་ན་ཀ་བ་ཟག་ཀབ། ད་ཡང་ཆི་མ་ར། ཆི་ཟིག་འདི་ཁ་ལོག་བཏང་ན་ཁི་ཕ་ཡིན་ན་འདི་ཁ་ལོག་གི་ཡོད་མེད། ཆི་ཟིག་འདི་ཁ་ལོག་བཏང་ན་ཁི་ཕ་ཡིན་ན་འདི་ཁ་ལོག་གི་ཡོད་མེད་ད་ཆི་མི་ཤེས་གི། ཨ་ཅི་ཟ་བ་དང་མི་ཐུབ་ཐུབ། རྗེས་འཇུག་གི་སྒྲ་ཐོན་མེད་ད་ཆི་གཙོ་བོ་མ་རེད། ངས་དེ་རང་རྗེས་འཇུག་གི་སྒྲ་ཐོན་མེད་ད་ཆི་གཙོ་བོ་མ་རེད། ངས་དེ་རང་ཤེས་འདི་ཁ་ལྟ་ན། ཨ་ཅི་ནང་ན་སོང་ན་ཁི་དང་བོ་དབྱངས་ཀྱི་ཆ་ནས་བཤད་སོང་ན་ཚང་མ་སྒྲ་གདངས་གཅིག་ཡོད་གི། ཁྱེད་ཀྱི་ལོ་ཀ་ད་ཟག་ཁྱེད་ཀྱི་ལོ། ཁྱེད་ཀྱི་ལོ། ཁྱེད་ཀྱི་ལོ། ད་ཀལ་ཡིན་ན་ར་ཆོག་གོ། ད་ཀལ་ཡིན་ན་ར་ཆོག་གོ། ཀལ་ཡིན་ན་ར་ཆོག་གོ། ཀབ་ཡིན་ན་ར་ཆོག་གོ། དབྱངས་ཀྱི་ཁྱད་ཆོས་གང་ཡི་གེ་གང་གི། གང་རེད། དབྱངས་ཀྱི་ཆ་ནས་བཤད་སོང་ན་ཨ་ར་ནོ། གང་རེད། ཨ་ཟིག་གོ་ཀ། ཨ་ར་ནོ། ཀ་ཏི་ཟིག་ཨ་ཟིག་གོ་ཀ། ཀ་ཏི་ཟིག་གོ་ཀ། ཨ་ཡིན་ན་ཀ་ཏི་ཟིག་གོ་མོ། ཨ་ཡིན་ན་ཀ་ཏི་ཟིག་གོ་ར། ཨ་ར་ཟེར་ན་ཨ་གི་སྒྲ་ཡོང་གོ་མོ་ར། ཨ་ར་ཟེར་ན་ཨ་གི་སྒྲ་ཡོང་གོ་མོ། ཨ་གི་སྒྲ་ཐོན་གོ་ཡོད་ཀ། ཅེ་ལོ། ཨ་གི་སྒྲ་ཡོང་གོ་གི། ཨོ། ཨ་གི་སྒྲ་ཡོང་གོ་གི། ཨོ། ཨེ། ཏི་ར། ཨེ། ཀ་ད་ཟག་ཨེ། ཏི་ར། ཀ་ཧོང་བ་དང་། ཀ་ད་ཟག་ད་ལོང་བ་དང་། ཤུ་ཀ་ན་ལྷག་གི་ནོ་གང་རེད་ཡ། ད་ལོང་བ་དང་། ཤུ་ཀ་ན་ལྷག་གི་ནོ་གང་རེད་ཡ། ཨེ། ཏི་ར། ཨེ། ཨེ། ཨོ། ཨེ། ཏི་ར། ཨེ། ཨོ། ཏག་ཏག་ཏག་ཨེ། ཡ་ད། ཨ་ཅེ་ཆི་ཟིག་ཤེས་གི་ཟེར་ན། འདིའི་ནང་གི་དབྱངས་ད་ཨ་ཅེ་ཆི་ཟིག་ཤེས་གི་ཟེར་ན། འདིའི་ནང་གི་དབྱངས་ད་ངས་བཤད་རྒྱུ་ཆི་ན་ཨ་ཅེ་རྗེས་འཇུག་མ་དབྱངས་འདི་དག་ཅིག་གནས་ཚུལ་གཞན་པ། ཁི་གི་དབྱངས་འདི་དག་དབྱངས་འདི་དག་ཨ་ཅེ་འདི་སོང་ན་གི་ཟེར། ད་ནི་རྒྱ་ཡིག་གི་ནང་གི་ཡི་ཟེར། ཡི་ད་ནི་རྒྱ་ཡིག་གི་ནང་གི་ཡི་ཟེར། ད་ཕུང་ཧ་ནི་རུང་ཁོ། རུང་ཧ་ངས་ལོག་ནི་ཤེས་གི་ར། ད་ཡི་ན་མ་ཟིག་གོ་ནི་འགྱུར་པ་ཡི། ད་ཨ་ཅེ་ཡི་ངའི་སྐད་ཆ་ནང་ན་མེད་ན་ངས་ཕལ་ཆེར་ཡི་ར་ཟེར། ད་ཨ་ཅེ་ཡི་ངའི་སྐད་ཆ་ནང་ན་མེད་ན་ངས་ཕལ་ཆེར་ཡི་ར་ཟེར་དགོས་ཀྱི་རེད་ད། རྒྱ་ཆེ་ཉན་ན་ཁྱད་པར་ཡོད་ཀྱི་རེད་མོ། ད་འདི་དག་ཧོ་ཞིག་འདི་དག་ཧོ་ལོག་དེ་གི་ད་ཕྱིར་ན། ད་འདི་དག་ཧོ་ཞིག་འདི་དག་ཧོ་ལོག་དེ་གི་ད་ཕྱིར་ན་དབྱངས་འདི་དག་ཐོན། ད་ཀ་ད་ཟག་ཀེ། ད་ ད་ག་ད་དེ་ད་རྗེས་འཇུག་ད་ངས་འདྲ་བྲིས་སོང་ད། དེ་ད་རྗེས་འཇུག་ད་ངས་འདྲ་བྲིས་སོང་ད། གལ་ཏེ་ཨ་མདོ་ཡུལ་སྐད་ཀྱི་ནང་ནས་རྗེས་འཇུག་ད་གི་ཡོད་ནོ་ཡི་གེ་འདི་ཚང་མ་ཤུགས་ན་ཡོད་པའི་དབྱངས་དེ་ད་ཡི་གེ་གང་ཡིན་ཟེར་ན་ད། ད་འདི་ད་དབྱངས་འདི་ལོག་ན་ད་དེ་ལོག་ད་འདི་ད་ཨེ་ཙི། མ་ཙན། ད་འདི་གི་ཕྱིར་སོང་ན་འདི་གི་ནང་གི། ད་འདི་ཁ་སྐྱེས་ནས་བ་གི་ཐང་གཅིག་ཏུ། ད་འདི་ཁ་སྐྱེས་ནས་བ་གི་ཐང་གཅིག་ཏུ་ལྡང་དང་ད་ཆེས་ཤིན་ཏུ་རིང་བ་རེད། ཚད་འདི་ཐོན་ནས་ལོག་ད། ཚད་འདི་ཐོན་ལོག་ན་ཆི་ཡོང་གི་ཟེར་ན་ད། འདི། ཨ། ཨ། འདི། ཨ། ཨ། སྐྱེ་དངོས་དང་སྐད་གཉིས་ཀྱི་བར་ཐག་ད་ཨ་སྟག་གི་སྐྱེ་དངོས་དང་སྐད་གཉིས་ཀྱི་བར་ཐག་ད་ཨ་སྟག་གི་གདངས། འདི་ཆི་ན་ཨི་ཟེར་འདི་གི་ཁུག་བཤད་རྒྱུ་འདྲ་མོ་འདི་ཆི་ན། སྐྱེ་དངོས་འདི་ཡར་ར་བཤད་རྒྱུ་འདྲ་མོ་ཆི་ན། སྐྱེ་དངོས་འདི་ཡར་ར་རྒྱར་བཞག་གོ་སྐད་འདི་འདི། འདི་ལོག་དེ་གི་ཨ། དེ་ནས་ཨི། འདི་ལོག་དེ་གི་ཨ། ཨོ། དེ་ད་དབྱངས་ཅན་གྱི་འདི་ཚོ། ཨོ། དབྱངས་ཅན་གྱི་འདི་ཚོ། དབྱངས་ཅན་གྱི་འདི་ཚོ། དབྱངས་ཅན་གྱི་འདི་ཚོ་རྣམ་གྲངས་འདི་མོ་གཅིག་གཉིས་གསུམ་བཞི་འདི་མོ་བྱུང་དང་ད་ཆི་ཐེག་གི་རེད་ཟེར་ན་ད། ད་ཐོག་མ་ཟེར་ན་ཆི་གོ་བ་ལེན་དགོས་ཟེར་ན་ད། ད་ཐོག་མ་ཟེར་ན་ཆི་གོ་བ་ལེན་དགོས་ཟེར་ན་ད། སྐྱེ་དངོས་ར་གི་སྐད་གཉིས་བར་ཐག་དེ་ལ་ད་བཤད། འདི་སྐད་བརྡ་རིག་པ་གི་ཐད་ཀྱི། ད་རིམ་པ་འདྲ་མོ་ངས་ད་འདི་སྒྲིག་ནོ་འདི་སྐྱེ་དངོས་རེད་འདི། ད་རིམ་པ་འདྲ་མོ་ངས་ད་འདི་སྒྲིག་ནོ་འདི་སྐྱེ་དངོས་རེད་འདི། སྐྱེ་དངོས་ད་ཅི་བྱེད་ཀྱི་ན། སྐྱེ་དངོས་དང་སྐད་གཉིས་ཀྱི་བར་ཐག་སྐྱེ་དངོས་དང་སྐད་གཉིས་ཀྱི་བར་ཐག་སྒོ་ནས་ད་དབྱངས་འདི་ཆོ་ད་ཁྱད་པར་ད་བྱུང་ཟིག་དང་སྐད་བརྡ་རིག་པ་གི་ཐད་འབྲེལ་བ་རྒྱབ་གི། དང་སྐད་བརྡ་རིག་པ་གི་ཐད་འབྲེལ་བ་རྒྱབ་གི། འབྲེལ་བ་འདྲ་མོ་རྒྱག་སོང་ན་མོ་ཐད་རྒྱབ། ད་འགྲིག་མི་འགྲིག་ཆེ། འདི་ཡིན་ན་ཁ་དང་མོ་འདི་གི་ཡིན་ན། འདི་ཡིན་ན་ཁ་དང་མོ་འདི་གི་ཡིན་ན་ཁ་གི་སྐྱེ་གནས་ཀྱི་དབྱངས་ཀྱི་དབྱེ་བའི་སྐོར་ནས་ཡིན་ན་དང་མོ་སྐྱེ་གནས་ཀྱི་ཐོག་མ་གཞིར་བཟུང་ནས་ཟེར་གོ་ནོ་ཐོག་མ་ཟེར་གོ་ནོ་ད་དེ་གི་ནང་དོན། སྐྱེ་གནས་ཀྱི་སྔ་ གཞུག་ད་ཉོ་མོ་ཆུ་ན་ད་སྔ་གཞུག་ཤེས་ད་ཅི་གཞིར་བཟུང་ནས་ཟེར། ད་སྔ་གཞུག་ཤེས་ད་ཅི་ཅི་འདི་རེད་འདི། འདི་ཡིན་ན་སྐྱེ་རྩིས་རེད་མོ། ད་འདི་སྐྱེ་རྩིས་རེད། སྐྱེ་གི་གཞུག་མ། འདི་ཡིན་ན་སྐྱེ་གི་ཡིན་ན་སྐྱེ་གི་གཞུག་མ། ད་སྐྱེ་རྩ་རེད་མོ། ད་སྔ་གཞུག་ཟེར་ན་ཆི་ཟེར་ན་འདི་བྱེད་གོ་ནོ་རེད་འདི། ད་སྔ་གཞུག་ཟེར་ན་ཆི་ཟེར་ན་འདི་བྱེད་གོ་ནོ་རེད་འདི། འདི་སྔོན་མ་དང་འདི་གཞུག་མ། དེ་ན་ད་འདི་གི་སྔོན་མ་གཞུག་མ་འདི་ཆི་ལྟ་བུ་དེ་ན་ད་འདི་གི་སྔོན་མ་གཞུག་མ་འདི་ཆི་ལྟ་བུ་གི་ཟེར་ན་དབྱངས་འདི་ཆི་ལྟ་བུ་གི་དབྱངས་འདི་ལོག་དུས་གི། གལ་ཏེ་དབྱངས་འདི་ལོག་དུས་གི། སྐྱེ་གནས་འདི་དངོས་གཙོ་ནས་བཏང་ན། དབྱངས་འདི་སྐྱེ་གནས་ཤ་དོ་གི་མོ་ར། འདི་ཤ་སྐོར་དང་། དབྱངས་འདི་ལོག་དུས་གི། ཁ་ཡི་དབྱངས་ཁ་ཡི་ཟིག་འདི་ཤ་སྐོར་དང་། ཁ་ཡི་དབྱངས་ཁ་ཡི་ཟིག་འདི་ཤ་ལོག་གི། དངུལ་ཆུ་སྲུང་གི་སྐྱེ་འདི་འདི་ཁ་དངུལ་ཆུ་འགུ། དངུལ་ཆུ་སྲུང་གི་སྐྱེ་འདི་འདི་ཁ་དངུལ་ཆུ་འགུ། འདི་ཤ་ལེན་གོ། དབྱངས་ཁ་ཅིག་ཟིག་འདི་ཤ་ལེན་གོ། ད་ཀ་ནི་རེད། ཤི་ག་སྐྱེ་གི་ད་ཀ་ནི་རེད། འདི་དང་སྐྱེ་གི་འདི་འདི་ཤ་ལོག་འདི་དང་ད་མི་རྟག་ར་མོ་ངས་འདི་མ་བྲིས་ནོ་འདི། ད་འདི་ན་ཁོ་ར་མི་རྟག་ར་མོ་མི་ཁོ་ར། འདི་ན་ཁོ་ར་ཤ་ཡོད་ཀ་འོ་ཅེ་ན་ཁོ་ཤ་ཡོད་ཀ་དབྱངས་ཁ་ཅིག་ཟིག་ཆི་ན་སྐྱེ་གི་འདི་འདི་ཤ་ལོག་དབྱངས་ཁ་ཅིག་ཟིག་ཆི་ན་སྐྱེ་གི་འདི་འདི་ཤ་ལོག་འདི་འདི་ཚ་འདི། དབྱངས་ཁ་ཅིག་ཟིག་སྐྱེ་གི་དངུལ་ཆུ་སྲུང་། དབྱངས་ཁ་ཅིག་ཟིག་སྐྱེ་གི་དངུལ་ཆུ་སྲུང་། རང་བས་སུ་འདུག་དབྱངས་ཁ་ཅིག་ཟིག་རང་བས་སུ་འདུག་གོ། འདི་ཤ་ད་འཇུག་འདི་ཤ་བསྡད་དང་། འདི་ཤ་ཡིན་ན་ད་ཆི་ན་འདི་ཤ་ད་འཇུག་དབྱངས་ལ་ཡིན་ན་འདི་ཤ་ཡིན་ན་ད་ཆི་ན་ཡང་དབྱངས་ལ་ཡིན་ན་ཡུ་གསུམ་ཡོད་གི་ཟེར། སྔོན་མ་ད་ཆི་ཡོད་གི་ན་འདི་ར་སྔོན་མ་ཟེར། སྔོན་མའི་དབྱངས་ཟེར་ར། དེ་ནས་དབྱངས་ཡི་གེ་སྔོན་མའི་དབྱངས་ཟེར་ར། དེ་ནས་གཞུག་མ་ཟེར་ཡོད་གི་ཟེར། དེ་ནས་དཀྱུས་མ་དབྱངས་དཀྱུས་མ་ནོ་ཟེར་ཡོད་གི་ཟེར། ད་ཁུ་བྱེད་ཆོ་ཆི་ཟེར་ན། ད་ཅི་དབྱངས་ཁུ་ཟིག་ངོ་སྤྲོད། ད་ཀ་ལང་ན་ཅི་ལོག་གོ་ཟེར་ན་ད་ཅི་དབྱངས་ཁུ་ཟིག་ངོ་སྤྲོད་ཡིན། འདི་དབྱངས་འདི། འདི་ཟོ་ཆི་ཟེར་ན་ཀ་དབྱངས་འདི། ད་འདི་ཟོ་ཆི་ཟེར་ན་ཀ་དབྱངས་འདི། ད་ཨི་ཟེར་དུས་གི་ཆི་ན་ཨི། ཨི་ཧ་རན། ཨི་འདི་ལོག་དུས་གི་ཨི། ཅི་ཧ་རན། འདི་ལོག་དུས་གི་ཨི། ཡོང་གི་མེད་ཀ་ཨུ། ཡོང་གི་མེད་ཀ་ཨུ། ཨུ་ར་ཡོང་གི་མེད་ཀ་ད་ངའི་སྐད་ཁ་ནང་ན་མེད་ཀི་མོ། ད་ངའི་སྐད་ཁ་ནང་ན་མེད་ཀི་མོ། གསུང་གི་དབྱངས་འདི་ཨ་ཅོ་བོད་སྐད་གི་དབྱངས། ཞན་ཅི་དབྱངས་འདི་དག་གོ། ལྷ་སའི་སྐད་ཀྱི་ནང་གི་ལྷ་སའི་སྐད་ཀྱི། ལྷ་སའི་སྐད་ཀྱི་ནང་གི་ཆ་ཞན་ཅི། ཆུ་ར་ཟེར། ཆུ་ར་ཟེར། ཨུ། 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 ཆ་ཞན་ཅི། ཨུ། ཆུ། ཨུ། ཆ་ཞན་ཅི། ཅི་ད་ཅི། ཆུ། ཆུ་འདི། ཆུ། ཅི་ད་ཅི། ཆུ་འདི། ཆི་ལོག་ན་ཆ་ཞན་ཅི། ཆི་ལོག་ན་ཆ་ཞན་ཅི། ཆ་ཞན་ཅི། ཆུ། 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 དེ་ཟུག་ག་ཆུ། ཆུ། ཆུ། དེ་ཟུག་ག་ཆུ། ཆུ། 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 ཨུ། ཆུ། ཨུ། ཨུ། ཨུ་ར་ཟེར། ཨུ། ཨུ། ཨུ་ར་ཟེར། ཨུ། ད་ཕར་ཆེ་ཙམ་ཟེར། ཨུ། ད་ཁུ་ཞེས་ད་ཕར་ཆེ་ཙམ་ཟེར། ཨུ། ད་ཁུ་ཞེས་ཆུ་ཆུ་ན། འདི་གི་ ཨུ་ཟེར་ལོག་དུས་ཆུ་ན། འདི་གི་སྟག་ཀ་ཚ་འདི་ཚ་ཧེ་ར་འདི་ཚ་འཐེན་དགོས་གོ་ཟེར། སྟག་ཀ་ཚ་འདི་ཚ་ཧེ་ར་འདི་ཚ་འཐེན་དགོས་གོ་ཟེར། མི་གི་རིག་གནས་མོ་འཐེན་གི་མེད་གི་ར། མི་ང་ཅིན་ཁ་མི་གི་རིག་གནས་མོ་འཐེན་གི་མེད་གི་ར། ཁི་ཉ་འདི་ཡ་འདི་ཉ་ཞི་བདེ་ཡིན་ན། ཨི་ཟེར་དུས་ཆུ་ན། གཅིག་གི་ངོ་མ་འདི་འདི་ཚ་སྲུང་གི་ཡོད་གོ། ང་ཚོ་ཚ། ཨི་ཟེར། ངའི་ཁ་ཆ་ནང་ན་འོན་འདི་མེད་གི་མོ། ངའི་སྐད་ཆ་ནང་ན་འོ་འདི་མེད་གི་མོ། ང་ཡང་འདི་མེད་གི་མོ། ངའི་སྐད་ཆ་ནང་ན་མེད། ད་ཨི་ཨུ། ཨུ། ཨི། ཨི། ཨུ། ཨི། ཨི། ཨུ། ཨུ། ཨ། ད་དཀའ་གི་ཨ། ཁུ་བྱེད་ཆོག་ཨ། ད་དཀའ་གི་ཨ། ཁུ་བྱེད་ཆོག་ཨུ་ཟེར་གོ་ནོ་འདི་ན། ང་ཚོ་འདི་ཁ་ད་ག་སོང་གོ་གཅིག་དེ་ནས་ཡིན་ན་ད་འོང་ཡང་འདི་གཅིག་དེ་ནས་ཡིན་ན་ད་འོང་ཡང་གཅིག་ཡང་འདི་ཨུ། ཡང་འདི་ཨུ། ཨུ། ཅི་སྟེ། ཨུ། ཅི་སྟེ། ཨུ་འདི། ཨུ་ཟེར་ལྟ་ཀ་ཧྲང་ཏང་ན་ཨུ་ར། ངུ་ཚོ་ཧྲང་ཏང་ན་འདི། ཨུ་ཟེར་ལྟ་ཀ་ཧྲང་ཏང་ན་ཨུ་ར། ངུ་ཚོ་ཧྲང་ཏང་ན་འདི་གི་ལོག་སོང་འདི། ད་འདི་ཁ་ར་རག་ལས་གི་ར། ཁ་འདི། ད་འདི་ཁ་ར་རག་ལས་གི་ར། ཁ་འདི་ཡན་ཆ་མ་ཆ་ཡི་ག་ཏོག་ཏོག་ལྕེ་ནི་གི་འགུལ་སྐྱོད་གི་སྟེང་ནས་བཤད་ན། ཨུ་འདི་གི་ལྟ་ཀ་ཚ་ཧྲང་། གཅིག་འདི། ལྟ་ཀ་ཚ་ཧྲང་། ཨི། འདི་ཉ་ཁ་ཅི། ཨི་ཟེར་བཏང་ན། འདི་ཉ་ཁ་ཅི། ཨི་ཟེར་བཏང་ན། ལྕེ་ངན་འདི་ཧ་ར་འདི་ཚ་ནི་གུ། ཨུ། ཨི། ཨི། ཨུ། འདི་དག་འདི་ར་འདི་ཉ། ཨུ། འདི་ར་འདི་ཉ། འདི་དག་འདི་ར་འདི་ཉ། འདི་ར་འདི་ཉ་ཁྱད་པར། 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 འདི་ལྕེ་ངན་ངུ་ཚོ་ཧྲང་ནོ་རེད། འདི་ལྕེ་ངན་ལྟ་ཀ་ཧྲང་ནོ། ད་འོང་ཁྱད་པར་ཟིག་ཡང་ཆི་མ་ཁྱད་པར་གོ་འདི་ད་འོང་ཆི་གོ་ཟེར་ན་འདི། དེ་གི་ད་འོང་ཆི་གོ་ཟེར་ན་འདི། འདི་ཆོ། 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 འདི་ཆོ་བཞི་བོ་ལོག་པའི་ཚེ་ན་ཟིག་ར། འདི་ཆོ་བཞི་བོ་ལོག་པའི་ཚེ་ན་ཟིག་ར། འདི་ཆོ་བཞི་བོ་ལོག་པའི་ཚེ་ན་ཁི་ག་ལྕེ་ངན་གི་འདི་ན་ང་ཞིག་གི་ཕྱིར་སོང་ན་ད་ག་ནི་གི་ཡོད་གི། འདི་ཆོ་བཞི་བོ་ཆི་ན་ལྕེ་ངན་གི་ངུ་ཚོ་ཟེར་ན་ངུ་ཚོ་ཧན་གི་ཡོད་གི་དེ་ཟེར་གི་ཡོད། ང་རང་ཉིད་ཀྱི་ལོག་ན། ང་རང་ཉིད་ཀྱི་ལོག་ན། ལོག་རྒྱུ་ཞིག་དཀའ་མོ་ཟེར། སྒྲ་གདངས་བ་གི་ར་ཨི། དེ་ནས། ཨུ། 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 ཨི། ཨི། ཨུ། ཨུ། ཨི། ཨེ། ཨུ། ཨོ། ཨེ། ཨེ། ཨོ། ཨོ། ཨེ། ཨའོ། ཨོ། འདི་ནི་ཨ། འདི་ཨ་རེད། ཨོ། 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 འདི་ཨ་རེད། ཨོ། ཨོ། འདི་ཨ། ཨོ། འདི་ཨ། ཨ། ཨ། ད་ང་ཞིག་བཤད་ཅི། ང་ཞིག་དེ། ད་ང་ཞིག་བཤད་ཅི། ང་ཞིག་དེ་ལྕེ་དེ་ཧར་ཚང་ཚུར་འཇུག་ག་འཇུག་མེད། ཁ་གི་ནང་ན་ལྕེ་དེ་ཧར་ཚང་ཚུར་འཇུག་ག་འཇུག་མེད་གི། ཨི། དེ་ནས་འདི་ལོག་ན། ཨུ། ཨི། ཨུ། ཨུ། ཨི། ཨུ། འདི་ཞིག་གི་ལྟ་གི་ལྟ་གི་ཨ། འདི་ཞིག་གི་ལྟ་གི་ལྟ་གི་ཨ། ནང་དོན་ད་མོ་ང་ཞིག་གི་ཁྱད་པར་སོང་ན་འདི་ཞིག་དེ་ནས་ད་ད་འོང་ཅི་ཨ་ཡང་ཟ་ཁིར་ཟེ་ཡོད་གི་འདི་ཅི། ཨ་ཡང་འདི་དོ། ཁུ་ཤི་ཅོ་ཨ་ཡང་འདི་དོ་ཁོ་ལྕེ་མེད་ཡང་ཟིག་ད་ཁུ་ག་ཁུ་ཤི་ཅོ་ཨ་ཡང་འདི་དོ་ཁོ་ལྕེ་མེད་ཡང་ཟིག་ད་ཁུ་ག་ཁུ་ཤི་ཅོ་འདི་ན་འདི་ནང་གི་ལྕེ་མེད་ཡང་འདི། ད་ལྕེ་ངན་ཕྱིར་ན་ད་རང་བར་ད་རང་བར་སི་འདི་ལྕེ་ངན་ཧ་ར་འགུ་རང་བར་ས་ར་ཡོང་གི་མེད་གི། ལྕེ་ངན་ཧ་ར་འགུ་གི་མེད་གི། ས་ར་ཡོང་གི་མེད་གི། ད་འདི་ཨ་མདོ་སྐད་གི་ཕྱིར་ན་ཨ་གི་གི་ཨུ། ད་འདི་ཨ་མདོ་སྐད་གི་ཕྱིར་ན་ཨ་གི་གི་ཨུ་ཟེར་གོ་ག་འོ་ཅི། ཨ་ཞན་ཅི་ཨུ་ར། ཨ་ཞན་ཅི་ཨུ་ར། འདི་ཉ་སྒྲ་གདངས་གཅིག་ཉ་ཨ་མདོ་སྐད་གི་ཟེར་ནོ། ཨ་མདོ་ཡི་སྐད་འདི་ཉ་སྒྲ་གདངས་གཅིག་ཉ་ཨ་མདོ་སྐད་གི་ཟེར་ནོ། ཨ་མདོ་ཡི་སྐད་ཀྱི་མང་ཆེ་བ་ནང་ན་ཨ་གི་གི་ཨུ། ཨ་ཞན་ཅི་ཨུ། ད་ཨུ་ཟེར་འདི་གི་ཕྱིར་ན་ཁུ་ཤི་ཅོ་ལྕེ་ངན་ང་ཞིག་འདི། ཨུ་ཟེར་འདི་གི་ཕྱིར་ན་ཁུ་ཤི་ཅོ་ལྕེ་ངན་ང་ཞིག་འདི། ད་ག་ར་ང་ཚོ་ར་ནུར་གི་མེད་གི། ད་ག་ར་ཀུན་གི་མེད་གི་ཟེར་པ། ད་རང་བས་སི་བསྡད་ཡོད་གི་དེ་ཆོ། ཡང་འདི། དེ་ན་ད་ལྕེ་ངན་ཅི་ཡིན་གྱི་ན་ཁུ་ང་ཞིག་ལྟར་དུ་ཡིན་ན། ལྕེ་ངན་ཅི་ཡིན་གྱི་ན་ཁུ་ང་ཞིག་ལྟར་དུ་ཡིན་ན། ཡང་ལ་ཡང་རིགས་གསུམ། ད་འདི་ཆོ་ཡིན་གྱི་ན་སྔོན་མའི་ཡི་གེ་ཡང་། འདི་ཆོ་ཕྱིར་ན་ཡང་སྔོན་མ་ཞིག་འདི་ཆོ་ཕྱིར་ན་ཡང་གཞུག་མ། འདི་ཕྱིར་ན་ཡང་དཀྱིལ་མ། གཞུག་མའི་ཡང་། འདི་ཕྱིར་ན་ཡང་དཀྱིལ་མ། ད་འདི་ར་ཡང་བརྒྱད་ནི་ཆི་དེ་ད། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། ཨེ། ད་ཨི་ཟེར་ན་ཆོག་ཨེ། ཨེ། ཨུ། ཨ། ཨུ། ཨུ། ཨོ། ཨུ། ཨོ། ཨོ། འདི་ར་འདི་གཉིས་ཀ་ཁ་གཏད་ལ་ཡོད། འདི་ར་འདི་གཉིས་ཀ་ཁ་གཏད་ལ་ཡོད། ད་ཅི། འདི་གཉིས་ཁྱད་པར། ད་ཅི། རི་མོ་འདི་ར་འདི་གཉིས་ཁྱད་པར། འདི་དག་ཁོ་ལྕེ་ངན་ངུ་ཚོ་ཧྲང་ན། འདི་དག་ཁོ་ལྕེ་ངན་ངུ་ཚོ་ཧྲང་ན། འདི་ལྕེ་ངན་སྟག་ག་ཧྲང་བཏང་ན། སྟག་ག་ནར་བཏང་ན། འདི་ནས་ཡིན་ན་འདི་དག་ཁོ། འདི་གཉིས་ཀ། འདི་ནས་ཡིན་ན་འདི་དག་ཁོ་ཡོང་། འདི་གཉིས་ཀ། འདི་ངུ་ཚོ་ཧྲང་ན་ཨེ། འདི་ངུ་ཚོ་ཧྲང་ན་ཨེ། སྟག་ག་ཧྲང་ན་ཨོ། དེ་བཞིན་དུ་འདི་ཉར་ཐ་ཡོང་གི་ཡོད་གི། དེ་བཞིན་དུ་འདི་ཉར་ཐ་ཡོང་གི་ཡོད་གི། འདི་ཡང་ཕྱིར་ན་ཨ་ཡང་གི་ཁྱད་པར་འབྱེད་པའི་ཡིན་ན། འདི་ཡང་ཕྱིར་ན་ཨ་ཡང་གི་ཁྱད་པར་འབྱེད་པའི་ཡིན་ན། ད་ཁྱེད་ཀྱིས་ད་ཁྱེད་ཀྱིས་ཉོན་མོ། ཁྱེད་ཀྱིས་ཟ་མོ་འདི་ད་འདི། ད་ཁྱེད་ཀྱིས་ཟ་མོ། ཆུ་གི་རྣམ་པ་དེ། ཁྱེད་ཀྱིས་ཟ་མོ་འདི་ད་འདི། ཆུ་གི་རྣམ་པ་དེ་གཞིར་བཟུང་ནས་དབྱེ་བ་ཟེར། ད་ཆུ་ཡན་ཆད་མན་ཆད་འདི་རེད། འདི་ལྟ་དགོས་དང་ཟེར། ཡན་ཆད་མན་ཆད་འདི་ལྟ་དགོས་དང་ཟེར། ད་འདི་ཡན་ཆད་མན་ཆད་འདི། འདི་བལྟས་ན་ཆི་གོ་ཟེར་ན། ད་འདི་ཡན་ཆད་མན་ཆད་འདི། འདི་ཆུ་རི་མོ་འདི་ཅི། ཡན་ཆད་འདི་མན་ཆད་འདི། འདི་ཧ་ནས་ཧོང་ད། ད་བརྗོད་པའི་རང་བཞིན་འདི་ཧ་ནས་ཧོང་ད། མ་ཡིན་པ། གོ་སྐོར་ཡིན་པ་དང་གོ་སྐོར་མ་ཡིན་པ། ད་འདི་ལྟ་བུ་མཚོན་གྱི་ན། ངའི་ཁ་ཏ་ཁ་ཏ་མ་ཤོག་ཅི་ན་ཧ། ངའི་ཁ་ཏ་ཁ་ཏ་མ་ཤོག་ཅི་ན་ཧ། འདི་ལྟ་བུ་མཚོན་ན། ཨི་ཟིག་གོ་སྐོར་བྱ་དགོས། འདི་ལྟ་བུ་མཚོན་ན། གོ་སྐོར་བྱ་དགོས། ར། ཨུ། ག་གོ་སྐོར་ར། ཨུ། ག་ཅི་ཨི། ཨོ། ཨོ། ཅི་ཨི། ཨི། ཨོ། ཨི། ཨི། ཨོ། ཨི། ད་འདི་ཐོག་ན་སྐྱེས་པ་ཟེར། ད་སྒོར་སྒོར་མ་ཡིན་པ་ཟེར། ད་འདི་ཐོག་ན་སྐྱེས་པ་ཟེར། ད་སྒོར་སྒོར་མ་ཡིན་པ་ཟེར། དེ་ཡག་གི་ཡག་གི་བྱུང་གི། སྐྱེས་པ་ཟེར། སྐྱེས། ས་བ་ས་ཀ་ཏ་ཀ་ཏ་ཅ་ན་ཅི་ད་ཟེར། སྐྱེས་དེ་བྱུང་སྐྱེས། ཅི་གོ་གོ་ཡང་ཆི་མ་ཆི་གོ་སྐོར་གྱིས་ན་འདི་གི་ཡང་ཆི་ན། ཡང་ཆི་མ་ཆི་གོ་སྐོར་གྱིས་ན་འདི་གི་ཡང་ཆི་ན། དབྱངས་ལ་རིགས་གཉིས་ཡོད་གི། གཅིག་ཆི་ན་གོ་སྐོར་གི་དབྱངས་རེད། ད་འདི་སྒོར་རྐྱང་གཉིས་ཟེར། ད་འདི་སྒོར་སྒོར་གི་དབྱངས་ཟེར་ར། རྐྱང་བའི་དབྱངས་ཟེར། ད་གོ་སྐོར་གི་དབྱངས་ཟེར། གོ་སྐོར་མ་ཡིན་པའི་དབྱངས་ཟེར། ད་འདི་ད་ཆི་ན་ད་དབྱངས་ཀྱི་ཡི་གེ་གི་དབྱེ་བ་འདི་ད་ཆི་ན་ད་དབྱངས་ཀྱི་ཡི་གེ་གི་དབྱེ་བ་འདི་ད་ཆི་ན་ཕྱོགས་འདི་ཆི་གསུམ་པོའི་སྒོ་ནས་ཡིན་ན་ད་རིགས་གསུམ། གཅིག་གི་ཐོག་མ་དེ་ལྟར་གཞི་བཟུང་བ། གི་ཡིན་ན་གཅིག་གི་ཐོག་མ་དེ་ལྟར་གཞི་བཟུང་བ། དེ་ནས་ཡིན་ན་ཁི་ག་དེ་ནས་སྔ་གཞུག་ལྟར་དུ་གཞི་བཟུང་བ། དེ་ནས་གོ་སྐོར་དང་གོ་སྐོར་མ་ཡིན་པ་ལྟར་དུ་གཞི་བཟུང་བ། དེ་གི་ད་ཁ་གི་འདི་དག་གོ། འདི་གི་ཁ་འདི་ད་འདི་ད་ཆི་ན་གཅིག་གི་སྟེང་ནས་འདི་གི་རིམ་པ་འདྲ་མོ། འདི་ད་ཆི་ན་གཅིག་གི་སྟེང་ནས་འདི་གི་རིམ་པ་འདྲ་མོ་ཁི་ག་མ་གཅིག་བྱུང་དེ་ད་རི་མོ་ཟིག་བྲིས་དང་། གཅིག་གི་ཚིག་ར་འདི་ཁ་རི་མོ་ཟིག་ད་བྱུང་གི་གཅིག་གི་ཚིག་ར་འདི་ཁ་བྲིས། ད་ཆི་དུས་རྒྱུན་ཆི་འདི་མོ་ཟིག་ཡི་གེ་འདི་ད་འདི་གཅིག་འདི་ད་དབྱངས་འདི་ཚང་མ་གཅིག་གི་བཤད་པ་ལ་ད་དབྱངས་འདི་ཚང་མ་གཅིག་གི་བཤད་པ་ལ་བརྟེན་ནས་ཡོང་གི་ནོ་དེ་གི་ད་རི་མོ་འདི་ཁ་བྲིས་དང་། ད་འདི་ཡིན་ན་གཅིག་གི་སྔ་གཞུག་འདི་ཁི་གི་རིམ་པ་བཞི་གཅིག་དང་། འདི་ཁ་གི་དང་། དེ་ནས་ཡིན་ན་སྔ་གཞུག་འདི་འདི་ཐོག་མ། དེ་ནས་ཡིན་ན་སྔ་གཞུག་འདི་འདི་ཐོག་མ་རེད་མོ། སྔ་གཞུག་འདི་ཆི་སོང་ན་ཡང་ཁི་གི་འདི་ཁ་གཅིག་དང་། འདི་ད་འདི་ཞིབ་འཇུག་བྱེད་དུས་ཆེད་དུ། འདི། དེ་ནས་ད་འདི་ཞིབ་འཇུག་བྱེད་དུས་ཆེད་དུ། དེ་ནས་ད་འདི་གི་སྟེང་ན་དབྱངས་ཆུ་ད་འདི་ཁ་བྲིས་དང་། ད་ད་གི་འདི་འདི་ཁ་ཡོད། དེ་ནས་དབྱངས་འདི། དེ་ནས་དབྱངས་འདི་ང་གཅིག་དང་། དབྱངས་འདི་དག་གོ། ད་དབྱངས་འདི་དག་གོ། དབྱངས་འདི་དག་གོ། ད་དབྱངས་དེ་ནས་དབྱངས་འདི་དག་གོ། འདི་དག་གོ། དེ་ནས་དབྱངས་དེ་ནས་དབྱངས་འདི་དག་གོ། ད་དབྱངས་འདི་དག་གོ། འདི་དག་གོ་མགོ་གཞུག་གི་ལོག་ཏུ་ཆུ་སོང་ལྟ་ཡག་ཞིག་ར། འདི་དག་གོ་མགོ་གཞུག་གི་ལོག་ཏུ་ད་འདི་ཚང་མ་ད་གཅིག་རེད། ད་འདི་ཚང་མ་ད་གཅིག་རེད། གཞུང་གི་འདི་ཐིག་གི་ཟིག་ར་མ་རེད། འདི་གཅིག་ནི་རེད་འདི། འདི་ཁ་འདི་ཁ་འདི་ཁ་དུ། འདི་ཁ་དུ། དེ་གི་ད་འདི་ར་ཡང་། དེ་གི་ད་འདི་ར་ཡང་། ཡང་གཅིག་མ་ཡང་འདི་ར། དེ་གི་ད་གཅིག་གི་རི་མོ་འདི་ཡིན་གྱི་ན་གཅིག་གི་ད་གཅིག་གི་རི་མོ་འདི་ཡིན་གྱི་ན་གཅིག་གི་ཡིན་གྱི་ན་ད་གཅིག་གི་ཡར་ར་སྟག་གོ་མར་ར་སྟག་གོ་ཡར་ར་འགྱོ་ནོ་འདི་དག་ད་ཆི་ན་རི་མོ་འདི་གི་སྟེང་དུ་ཞིབ་འཇུག་བྱེད་དུས་ཆེད་དེ་ད་ཡིན་གྱི་ན་འདི་གི་རི་མོ་འདི་གི་སྟེང་དུ་ད་འདི་ད་ཡང་ད་འདི་ཆི་འདི་ཆི་ཡང་འདི་ད་འདི་ད་ཡང་ད་འདི་ཆི་འདི་ཆི་ཡང་འདི་ཆི་ཡང་ད་ཡིན་གྱི་ན་ད་ཚད་ལྡན་ཅན་ཡང་བརྒྱད། ད་ཚད་ལྡན་ཅན་ཡང་བརྒྱད། འདི་ཐོ་བ་ར། ད་ད་ཆི་འདི་ཐོ་བ་ར། འདི་ཡིན་གྱི་ན་ད་ཆི་ཐོ་བ། འདི་ཡིན་གྱི་ན་ཐོ་ཙམ་ར། འདི་དམའ་ཙམ་ར། ཐོ་ཙམ། དམའ་ཙམ། འདི་དམའ་ཙམ་ར། དམའ་བ་ར། དམའ་ཙམ། ད་འདི་ཤོག་འདི་དམའ་བ་ར། ད་འདི་ཤོག་འདི་ཧ་ནས་ཡིན་གྱི་ན་ཁ་རིམ་པ་འདྲ་མོ་གཅིག་ད་ཡང་འདི་ཧ་ནས་ཡིན་གྱི་ན་ཁ་རིམ་པ་འདྲ་མོ་གཅིག་ཡང་འདི་ར་ཡང་འདི་གཉིས་ཀ་ཡིན་གྱི་ན་ཐོ་བ་གི་སྟེང་ནས་ཡང་འདྲ་འདྲ་རེད་འདི། ཡང་འདི་ར་འདི་གཉིས་འདི་ར་འདི་གཉིས་གཅིག་རེད་འདི། འདི་ར་འདི་གཉིས་འདི་ར་འདི་གཉིས་གཅིག་རེད་འདི། འདི་ར་འདི་གཉིས་འདི་ར་འདི་གཉིས་གཅིག་རེད་འདི། གཅིག་གི་ཐོག་མ་ཆེར་སོང་ན་འདི་ར་འདི་གཉིས་གཅིག་རེད། གཅིག་གི་ཐོག་མ་ཆེར་སོང་ན་གཅིག་དེ་གི་ཡིན་ན་སྔ་གཞུག་ལྟར་དུ་སོང་ན་འདི་ཚ་ཡིན་ན་ཆི་ད་ཆི་ཟེར་ར། སྔོན་མ་ར། སྔོན་མ་ར། ཡང་ན་འདི་ཕྱིར་ན་གཞུག་མ་ར། འདི་ཕྱིར་ན་གཞུག་མ་ར་ར། ད་གཞུག་མ་འདི། སྔོན་མའི་ད་འདི་ཚོ་ཡིན་ན་ཡང་སྔོན་མ། འདི་སྔོན་མའི་ད་འདི་ཚོ་ཡིན་ན་ཡང་སྔོན་མ། ད་འདི་ཕྱིར་ན་དཀྱིལ་མ་ར། ད་འདི་ཕྱིར་ན་དཀྱིལ་མ་ར། ད་ཧ་གི། དབུས་མ་ཟེར་ན་ཆོག་ད་ཧ་གི། དབུས་མ་ཟེར་ན་ཆོག་གོ། ཨ་ཅེ། འདི་ཡིན་གྱི་ན་ད་དབུས་མ་ཟེར། སློབ་གྲོགས་འདི་གི་འདི་ཡིན་གྱི་ན་ད་དབུས་མ་ཟེར། སློབ་གྲོགས་འདི་གི་ཕྱིར་ན་དབུས་མ། ད་ཡང་དབུས་མ་ཟེར། དཀྱིལ་མ་ཟེར་ན་དབུས་མ། ད་ཡང་གཅིག་གི་ད་གཅིག་སྔ་གཞུག་ཁུ་ག་ངུ་ཚོ་སྲུང་ཡོད་ལོག་ད་ཚ་གཞུག་འདི་ཚ་ན་ཡང་སྔོན་མའི་ཡང་། ད་འདི་དག་ཆི་རེད་འདི། འདི་ཆི་རེད་འདི། ད་འདི་དག་ཆི་རེད་འདི། འདི་ཆི་རེད་འདི། ད་འདི་ཚ་ཚ་ན་ཡོད་ནོ་འདི་ཆི་རེད་མ་ཡིན་པ། ད་འདི་ཚ་ཚ་ན་ཡོད་ནོ་འདི་ཆི་ཟེར་ན། རྐྱང་བ་ཟེར། ད་འདི་ཨ་ཅེ་ར་ཁ་ད་ཀ་ད་ཆ་ན་རྐྱང་བ་རྐྱང་བ། འདི་ཚ་ན་ཡོད་ནོ་ཆི་ཟེར་ན་སྒོར་སྒོར་ཡིན་པ། འདི་ཚ་ན་ཡོད་ནོ་ཆི་ཟེར་ན་སྒོར་སྒོར་ཡིན་པ། སྒོར་སྒོར་ཡིན་པ། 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 དེ་ན་ད་ཡང་འདི་ཚོ་ཡིན་གྱི་ན་ཡང་འདི་འདི་ཚ་ཐུག་གི་འདི། དེ་ན་ད་ཡང་འདི་ཚོ་ཡིན་གྱི་ན་ཡང་འདི་འདི་ཚ་ཐུག་གི་འདི་འདི་ཚ་ན་ཡོད་གི་འདི། རྟགས་ད་སྒོར་སྒོར་མ་ཡིན་པའི་ཡང་ཡིན་པའི་རྟགས། འདི་ཡི་གེ་འདི་ཆོ་ཆི་ཟེར་ན་འདི་ཚ་ན་ཡོད་གི་འདི་ཚ་ན་ཡོད་གི་འདི། དེ་ནས་འདི་སྒོར་སྒོར་ཡིན་པ་ར། ཚིག་གི་རྣམ་པ་གོ་སྐོར་ལས་ལོག་དགོས་པ་ཅི་བོ་འདི། དེ་ནི་ད་ཐུག་གི་འདི་ད་ཞིག་གལ་ཆེན། ད་དཔེ་འཇོག་ཟེར་ན་ཨ་ཅེ་ཡང་ད་ཁི་ཟིག་ངོ་སྤྲོད་ཡིན་དང་སོ་བ། ཡང་འདི་དག་གོ། འདི་དག་གོ་འདི། འདི་ར་ཡང་ངོ་སྤྲོད་འདི། ད་ཡང་འདི་འདི་གཉིས་ཁྱད་པར་ཆི་ཟིག་རེད་ཟེར་ན། ད་དབྱངས་འདི་འདི་གཉིས་ཁྱད་པར་ཆི་ཟིག་རེད་ཟེར་ན། འདི་གི་ཁྱད་པར་འདི་ཐོག་མ་ཞི་ལས་སོང་ན་ཁི་གཉིས་གཅིག་རེད། ཐོ་བའི་དབྱངས་ར། གཅིག་རེད། སྔོན་མའི་དབྱངས་ར། སྔ་གཞུག་ལྟར་ལྟར་སོང་ན་ཁི་གཉིས་དབྱངས་སྔོན་མའི་དབྱངས་ར་ར། མ་རེད། ད་ཁི་གཉིས་དབྱངས་འདྲ་འདྲ་རེད་ནི་མ་རེད། ཁི་གཉིས་ཀྱི་ཁྱད་པར་ཆི་འདི་ཆི་གི་རྣམ་པ། མ་ཡིན་པ་དང་། འདི་ཆི་ན་སྒོར་སྒོར་མ་ཡིན་པ་དང་། སྒོར་སྒོར་ཡིན་པ་ར། སྒོར་སྒོར་མ་ཡིན་པ་སྒོར་སྒོར་ཡིན་པ། སྒོར་སྒོར་མ་ཡིན་པ་སྒོར་སྒོར་ཡིན་པ། སྒོར་སྒོར་མ་ཡིན། ཨོ། སྒོར་སྒོར་མ་ཡིན་པ་སྒོར་སྒོར་ཡིན་པ། ད་དཔེ་འཇོག་ན་ཁི་ཅིག་རྒྱ་ཡིག་འདི་ན་ད། ད་དཔེ་འཇོག་ན་ཁི་ཅིག་རྒྱ་ཡིག་གི་ཡིན་གྱི་ན། འདི་ལྟ་བུ་མཚོན་གྱི་ན་དབྱངས་འདི་དག་ཧོ་རེད། ཡང་ཁི་ཅིག་འདི་མོ་སྒྲ་གདངས་སྒོར་སྒོར་མ་ཡིན་པ་རེད། ཡང་ཁི་ཅིག་འདི་མོ་སྒྲ་གདངས་ཟེར་ཁོ་འདི། འདི་ཡང་ཆི་ཟིག་ཡ། འདི། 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 ཨོ་ད་གཅིག་ག་འདི། ཨི། གཅིག་ག་ཨོ་ད་གཅིག་ག་ཨི། ར། གཅིག་ག་ད་ཨི་དང་ཨུ་གཉིས་ཁྱད་པར་ད་ཆི་རེད་ན་ད། ད་ཨི་དང་ཨུ་གཉིས་ཁྱད་པར་ད་ཆི་རེད་ན་ད། འདི། དབྱངས་འདི་འདི། འདི་དབྱངས་ར། གསལ་བྱེད་ཀྱི་ཡི་གེ་མ་འདི། འདི་དབྱངས་ར། གསལ་བྱེད་ཀྱི་ཡི་གེ་མ་འདི། འདི་འུ་ཅོ་བོད་ཡིག་སྦྱངས་ནས་ན་འདི་ཡང་རྙོག་དྲ་ཟིག་འདུག་མ། ཚན་ཚན་ན་ཁ་གསལ་བྱེད་ཀྱི་ཡི་གེ་ཡ་ཡིན་ཐ་མོ་འདི། དེ་ན་ད་འདི་གཉིས་ཁྱད་པར་འདི་ཟོ་ད་འདི། ད་འདི་སྒོར་སྒོར་ཡིན་པ། འདི་སྒོར་སྒོར་མ་ཡིན་པ། ཨི། ཨི། འདི་ཡོང་། འཇིག་གི་འཇིག་གི་མ་རེད། འདི་ཡོང་། འཇིག་གི་འཇིག་གི་མ་རེད། ཁ་ཁུ་ཐུ་ཐུ་ཆི། ཁ་ཁུ་ཐུ་ཐུ་ཆི། འོ་ད་འདི་བ་ལོང་གི། དེ་ད་ཨུ་འདི་ལོག་ན་འདི་ཁ་ལོག་གི། དེ་ད་ཡ་ཡང་འདི་ལོག་ན་འདི་ཁ་ལོག་གི། ཡང་འདི་ཡ་ཡང་འདི་ཁོ་དགོས་ན། ཡང་འདི་གཏོང་ཚུལ་ན། ཡང་འདི་ཁོ་འདོན་གྱི་རེད་ཡ། ཡང་འདི་གཏོང་ཚུལ་ན་ཡང་མ་ཤེས། སྒོར་སྒོར་ཆི། དེ་ནས་ཁ་སྒོར་སྒོར་རི་མོ་ར། སྒོར་སྒོར་ཆི། ད་འདི་ལྡོག་རྒྱུ། ཁ་སྒོར་སྒོར་རི་མོ་ར། ད་འདི་ལྡོག་རྒྱུ་སྒོར་ནི་རེད། ཨི་འདི་ཐོན་གཏོང་ཙ། ཆི་སྒོར་སྒོར་བྱེད་གཏོང་ད། དེ་ནས་ཨི་འདི་ཐོན་གཏོང་ཙ། དེ་ནས་ཅི་སྟག་ཐོན་དགོས། སྟག་ཚ། ཨི། ཨུ། ཨི། ཨུ། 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 ཅི་ག་ཨུ། རིག་པ་གི་འགྲོ་སྟངས་འདི་རེད། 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 ཡིན་ན་ད་ངས་ཅི་ཡང་ཡིག་ཀྱང་འདི་འདི་ཁོ་འཇོག་ཚུལ་ན་ད་ངས་ཅི་ད་ཡང་ངོ་ཟིག་ངོ་སྤྲོད་ཟིག་ཡང་འདི་མོ་ཟིག་ན་མ། ད་བ་སྦྱར། འདི་ཡང་འདི། འདི་ཨི། འདི་ཡང་འདི། ཨི་འདི། འདི་ཡིན་ན་ཁ་ཤས་སུ་བཤད་འདུག་གོ་མོ། ཨི་འདི། ཡིན་ན་ཁ་ཤས་སུ་བཤད་འདུག་གོ་མོ། སྒོར་སྒོར། ད་སྒོར་སྒོར་ཟིག་ཆེ་གཏོང་ད་ཡང་འདི་ཐོན། མ་ཡིན་པ་ར། ད་སྒོར་སྒོར་ཟིག་ཆེ་གཏོང་ད་ཡང་འདི་ཐོན་དང་། ཡང་འདི་དག་ཐོན་ན། ཡང་འདི་དག་ཅ་ལོག་ཞིག་གི་མོ། ཨི། དེ་ནས་འདི་ལོག་ན། ཨི། ཨུ། ཨི། ཨུ། ཨི། ཨི། ཨུ། ཨུ། ཨི། ཨུ། ཨི། ཨུ། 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 ཡང་འདི་རེད་འདི། ཨུ། ཨུ། ཡང་འདི་རེད་འདི། ཨུ། ད། ཡང་འདི་ཁ་ད་ཐོན། ད། འདི་ག་ཡང་འདི་ཁ་ད་རི་མོ་འདི་ཞིག་གི་འདི་ག་ད་དེ་ན་ད་རི་མོ་འདི་ཞིག་གི་གལ་ཆེན། ད་དེ་ན་ད་ཡང་འདི་ཁོ་ཡིན་གྱི་ན་འདི་ནང་ནས་ཡ་ཆི་འདྲ། 36་ལྷག་མ་ཟེར་གོ། དེ་ནས་འདི་ནང་ནས་ཡ་ཆི་འདྲ། འདི་གི་ཉག་འདི་ཚད་ལྡན་ཅན་ཡང་བརྒྱད་ཚུད་ནས། ཡང་འདི་16་ད་ཅིག་ཤེས་དགོས། དེ་ནས་རྫ་ནས་ཆི་ཡང་ཅན་ཡི་བ་འདི་འཇལ་དེ་གི་རི་མོ་འདི་ཞིག་གི་བློ་བཟང་ཡིན་ཏེ། ད་རི་མོ་གན་གི་ཡིན་ན་ཐུག་གི་གན་ཚང་མ་ཡིན་ན་ཐོན་འདོད་ཡོད་ནི། ཐོན་འདོད་ཡོད་ནི། རྒྱུ་མཚན་ཡོད་ནི། ད་ཡང་གི་ཡིན་ན་ཁྱེད་ཀྱི་ཚང་མ་ར་རི་མོ་གན་གི་སྟེང་ན་སྔོན་ཆད་དགེ་རྒན། སྔོན་ཆད་དགེ་རྒན། ལྷག་པར་དུ་ཡིན་ན་ཕྱི་རྒྱལ་གྱི་དགེ་རྒན་ལ་སོགས་པ་གི་ཡང་འདི་འགྲེལ་བ་རྒྱག་དུས་གི་ཞེ་གི་ཡ་མཚན། ཞེ་གི་ཞེ་གི་ཁྱད་པར་ཡོད། ཞེ་གི་ཞེ་གི་ཁྱད་པར་ཡོད། ཚད་ལྡན་ཅན་ཡང་བརྒྱད་ཟིག་དང་། ཅི་འདི་ཚད་ལྡན་ཅན་ཡང་བརྒྱད་ཟིག་དང་། འདི་ར་ར་ཡང་ཡོད། ད་འདི་ར་ར་ཡང་ཡོད། འདི་ར་ར་ཡང་མ། ཅི་འདི་མོ་ཟིག་ངོས་ཟིན་ཐུབ་ནི། ཅི་འདི་མོ་ཟིག་ངོས་ཟིན་ཐུབ་ནི། འདི་གཉིས་ཁྱད་པར་ཨི། འདི་གཉིས་ཁྱད་པར་ཨི། ཨི་ར་མ་རེད། ཨེ་ར་མ་རེད། ད་ཨི་ར་མ་རེད། ཨེ་ར་མ་རེད། ད་འདི་གི་ནང་ན་གང་རུང་ཞིག་ན་ཡོད་གི། ད་འདི་གི་ནང་ན་གང་རུང་ཞིག་ན་ཡོད་གི། ཅི་སྟེ་ཨ་ཡང་། ད་ཨ་ཆུ་ཚང་མ་གི་ཡིན་གྱི་ན་སྐད་བརྡ་རིག་པ་མ་ཡིན་པ་ཞིག་ལ་མཚོན་ན་ར། སྐད་བརྡ་རིག་པ་མ་ཡིན་པ་ཞིག་ལ་མཚོན་ན་ར། ཨི་ར་ཨ་གཉིས་ཀ་གཅིག་ག་མི་གཅིག་གི་ཟེར་ན་ད་མི་གཅིག་ཟེར་གྱི་རེད་པ། ཨ་གཉིས་ཀ་ཡི་གེ་འདྲ། ཨི་གཅིག་ར་མ་རེད། གཉིས་ཀ་ཡི་གེ་འདྲ། ཚང་མ་ཞིག་གཅིག་ར་མ་རེད། ཡ། ཚང་མ་ཞིག་ཨི། ཡ། ཨེ་གཉིས་ཀ་གཅིག་ག་མི་གཅིག་གི། ཨི། ཨེ་གཉིས་ཀ་གཅིག་ག་མི་གཅིག་གི། ད་ཨ་ཆི་ནི་བརྒྱ་ཆ་མང་ཟིག་གི་ཤེས་ཀྱི་རེད། ད་ཨ་ཆི་ནི་བརྒྱ་ཆ་མང་ཟིག་གི་ཤེས་ཀྱི་རེད། ཁ་ཅིག་གི་ཤེས་ཀྱི་མ་རེད། ཨི། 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 གང་དུ་ཤོར། ཨི། གང་དུ་ཤོར། ཨི། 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 གང་དུ་ཤོར། འདི་ཆི་ནི་ག་ཡང་འདི་ལོག་ག་འདི་ལོག་གང་དུ་ཤོར། འདི་ཆི་ནི་ག་ཡང་འདི་ལོག་ག་འདི་ལོག་ཨི་འདི། མོ་ག་ཁྱད་པར་འབྱེད་མི་ཐུབ་གི་འདི། མོ་ག་ཁྱད་པར་འབྱེད་མི། ཁྱད་པར་འབྱེད་མི་ཐུབ་གི་འདི། ཁྱད་པར་འབྱེད་རྒྱུ་འདི་ཁྱད་པར་འབྱེད་མི་ཐུབ། འདི་ཁྱད་པར་འབྱེད་རྒྱུ་འདི་ད་ཞིག་དཀའ་མོ། ད་ཅིག་ཆི་ཟིག་ད་ཐེ་རྣམ་པ་སྣ་ཚོགས་ཡོད་ཐ་འདི་མོ། འདི་ཁ་ཁ་བ་ཅིག་དང་འདི། འདི་ཁ་བེད་སྤྱོད་གཏོང་འདི། ཨི་ཟེར་འདི་བྲིས་བཏང་ཆོག་ད་དཔེ་འཇོག་ན་ཨི་ཟེར་འདི་བྲིས་བཏང་ཆོག་ད་ཀ་ན་འདི་མོ་བྲིས་ཨེ་འདི་བྲིས་བཏང་ནས་ད་ཀ་ན། ཡང་ན་ཨེ་འདི་བྲིས་བཏང་ནས་ད་ཀ་ན། ད་འདི་ཁ་ད་ཡིན་གྱི་ན་འདི་ཁ་ཞིག་གི་མཚོན་གི་ཡོད། ད་འདི་ཁ་ད་ཡིན་གྱི་ན་འདི་ཁ་ཞིག་གི་མཚོན་གི་ཡོད། ད་འདི་ཚང་མ་ཞིག་གི་ཁྱད་པར་ཡོད་ནོ་ཞིག་གི་ཨེ་དང་ཨེ་ཨ་འོ་འདི་ཞིག་གི། ད་འདི་ར་ཡོད་ནོ་ཚང་མ་ཁྱད་པར་འཇལ་ཞིག་གི། ད་འདི་ར་ཡོད་ནོ་ཚང་མ་འདི་ར་ཡང་ཡོད་ནོ་འདི་ར། ད་འདི་འུ་ཅོ་ཞིབ་འཇུག་བྱེད་དུས་ཆེད་དུ་ཟིག་ར། འདི་འུ་ཅོ་ཞིབ་འཇུག་བྱེད་དུས་ཆེད་དུ་ཟིག་ར། ཞིབ་འཇུག་བྱེད་དུས་ཆེད་དུ་ད་བ་གི་ཕུགས་བསམ་རིང་ཞིག་བཏང་བཏང་ནས་ད། ལི་ཤང་ཧྭ་དང་ཚ་གི། འོ་ན་དངོས་པོའི་གནས་ཚུལ་དཀའ་མོ་ཟིག་ར་མ་རེད་ཟེར་ན་ད། དངོས་པོའི་གནས་ཚུལ་དཀའ་མོ་ཟིག་ར་མ་རེད་ཟེར་ན་ད། ཞིག་དཀའ་ག་ཅོ། ཞིག་དཀའ་གི། དེ་གི་ད་འདི་ཁ་བཤད་ལས་མ་ར་ཆུང་ནས་ད་དཔའ་ལངས། འདི་ཁ་བཤད་ལས་མ་ར་ཆུང་ནས་དེ་ནས་ད་དཔའ་ལངས་ནི་རེད། ཟིག་ནི་རེད། ད་ཡུན་ཧྲི་ཟིག་ནི་རེད། ཡུན་ཧྲི་ཡན་ཧྲི་ཟིག་ནི་ཡུན་ཧྲི། ཞིག་དཀའ་བཏང་ཟིག་ཡ། ཞིག་དཀའ་བཏང་ཟིག་ཡ། འདི་གི་རྩ་མོ་ཟིག་མིན་བཏང་ཟིག་ཡ། འདི་གི་རྩ་མོ་ཟིག་མིན་བཏང་ཟིག་ཡ། ཡིན་ན་ད་ཨ་ཅོ་ཡིན་ན་ཞིག་ད་ང་འདི་མོ་ཟིག་ཡིན་ན་ད་ཨ་ཅོ་ཡིན་ན་ད་ང་འདི་མོ་ཟིག་གི་ཆོག་གོ་ཛ་གི་ཡིན་ན། སྐད་བརྡ་རིག་པ་སྦྱངས་ན་ད་ཨ་ཅོ་ཕྱོགས་གང་ཐད་ནས་ཞིག་སྦྱང་དགོས། དེ་གི་ཕྱོགས་ན་ས་རི་སི་རི་སོ་ན་ཞིག་མང་མང་ཟིག་ད་རི་མོ་འདི་ཤེས་སོང་ན། ངས་འདི་གི་ནི་དཔེ་མཚོན་ཟིག་ཨ་ཅེ་བོད་ཡིག་ལྟ་བུ་མཚོན་རྒྱུ་ན། ཨ་ཅེ་བོད་ཡིག་ལྟ་བུ་མཚོན་རྒྱུ་ན། ཨ་ཅེ་བོད་གི་དབྱངས་བཞི་བོ་གང་ན་ཡོད་གི་ཟེར་ན་ད་ཞིག་རྩ་གི། ད་ཐོག་མ་གི་ཏོག་ཐོག་ཡིན་ན་ཆི་ཟེར་ན་ཨོ། དབྱངས་འདི། ད་འདི་འུ་ཆེ་འདི་ཨ་ད་འདི་དུ་ཧོ་ལེ་ར་ཐང་། ད་འདི་འུ་ཆེ་འདི་ཨ་ད་འདི་དུ་ཧོ་ལེ་ར་ཐང་། ད་ཨ་ཅེ་སྔོན་བྱོན་གི་མཁས་པ། ཨ་ཅེ་སྔོན་བྱོན་གི་མཁས་པ་ཡང་ཆུ། ངས་ཟེར་ན་འདི་ཆི་བྱ་དགོས་ན། ངས་ཟེར་ན་འདི་ཆི་བྱ་དགོས་ན་ད་ཨ་ཅེ་ཨ་འདི་ར་འདི་འདི་ཁ་ཅིག་འདི་དོག་སོང་། འདི་དོག་སོང་། འདི་དོག་འདི་དོག་ཨ་ཀི་གི་ཨི་ཟེར་དགོས། ཨ་ཀི་གི་ཨི་ཟེར་དགོས། ཨ་ཀི་གི་ཨི་མ་རེད། ཨ་ཀི་གི་ཨི། སམ་བྷོ་ཊ་སྐད་སུ། ཨ་ཀི་གི་ཨི་ཨ་ཡང་སམ་བྷོ་ཊ་སྐད་སུ། ཨ་ཀི་གི་ཨི་ཨ་ཡང་འདི་རེད། ཆི་ག་ཤེས་དགོས་ཟེར་ན། ལྷ་སའི་ཡུལ་སྐད་གི་ནང་ན། ཆི་ག་ཤེས་དགོས་ཟེར་ན། ལྷ་སའི་ཡུལ་སྐད་གི་ནང་ན་མ་ཀི་གི་མི་ཟེར་གི་ཡོད་གི། ཁྱེད་ཆོ་མ་ཀི་གི་ལྷ་ས་ཉོ་གི། ག་ཁྱེད་ཆོ་མ་ཀི་གི། མ་ཀི་གི་མི་ར། ཨི་ར། མ་ཀི་གི་མི་ར། ཨི་ར། མ་ཀི་གི་མི་ར། ཨ་མདོ་ཁྱེད་ཆོ་མ་ཀི་གི། མ་ཀི་གི་མི་ཨི་ར། མ་ཀི་གི་མི་ཨི་ར། ད་སྔོན་ཆད་ཐོན་མི་སམ་བྷོ་ཊ་སྐད་སུ་ཨ་ཀི་གི། ད་སྔོན་ཆད་ཐོན་མི་སམ་བྷོ་ཊ་སྐད་སུ་ཨ་ཀི་གི་ཨི་གི་སྒྲ་གདངས་ཆི་ན་ད་འདི་དོག་རེད། འདི་ཡིན་ན་འགྲིག་གི་འུ་ཆི་ད་ཨ། འདི་ཡིན་ན་འགྲིག་གི་འུ་ཆི་ད་ཨ། དེ་ནས་ཨ་ཞང་ཅོ་ཨི་འདི་རེད། འདི། ད་ལྷ་སའི་སྐད་ཀྱི་དེ་ཟིན། ཨ་ཅེ་ཨ་མདོ་སྐད་ཀྱི་ཨ་ཞང་ཅོ་ད་ལྷ་སའི་སྐད་ཀྱི་དེ་ཟིན། ཨ་ཅེ་ཨ་མདོ་སྐད་ཀྱི་ཨ་ཞང་ཅོ་ཨི་ར། ལྷ་སའི་སྐད་ཀྱི་ཨ་ཞང་ཅོ་ཨུ། ཨུ། ཡ་ཁྱེད་ཅོ་ལོ། ཨུ། ཡ་ཁྱེད་ཅོ་ལོ། ཡོང་གི་མེད་གི། ཡ། ཁྱོད་ཡོང་གི་མེད་གི། ཡ། ཁྱེད་ཅོ་ལོ། ཨུ། ཁྱེད་ཅོ་ལོ། ཨུ། ཨུ། ཁྱེད་ཅོ་ལོ། ཨུ། ཁྱེད་ཅོ་ལོ། ཨ་ཆུ་མ་ར། ཁྱེད་ཅོ་ལོ། ཨུ། ཨུ། ཁྱེད་སྒོར་སྒོར་ར་མ་ར། ཨུ། འདི་ཡིན་གྱི་ན་སྒོར་སྒོར་ཡིན་པ་ར་ར། འདི་སྒོར་སྒོར་ར་མ་ར། འདི་ཡིན་གྱི་ན་སྒོར་སྒོར་ཡིན་པ་ར་ར། འདི་སྒོར་སྒོར་ཡིན་པ་ར། ཁྱེད་ཆི་ནི་ག་འདི་སྒོར་སྒོར་ཡིན་གོ། ཨུ། ཨ་ཀི་གི་ཨི་ཨ་འདི་རེད་ཟེར། ད་དང་མ་ཨ་ཞང་ཅོ། ད་ཨ་ན་རོ་གང་ན་ཡོད་གོ། ད་ཚང་མ་ཨ་མདོ་འདི་ཅི་ག་ཞིག་འདི་ཨོ་འདི། ད་ཚང་མ་ཨ་མདོ་འདི་ཅི་ག་ཞིག་འདི་ཨོ་འདི་དོག་རེད། ཨ་འགྲེང་བུ་གང་ན་ཡོད་གོ་ཟེར། ཨ་ན་རོ་ཨོ། དེ་ནས་ཨ་འགྲེང་བུ་གང་ན་ཡོད་གོ་ཟེར། འདི་ར་ཡོད་གོ་འདི། ཨེ། ཨ་འགྲེང་བུ་ཨེ། འདི་ད་ཨ་མདོ་གི་ར་ཨ་འགྲེང་བུ་ཨེ་ཟེར་གོ་ཀ། ཨ་འགྲེང་བུ་ཨེ། འདི་ད་ཨ་མདོ་གི་ར་ཨ་འགྲེང་བུ་ཨེ་ཟེར་གོ་ཀ། ཀ་གི་གི་ཟེར། ཀ་གི་གི་ཟེར་གོ། ང་ཆི་ར་ཀ་གི་གི་ཟེར། ཀ་གི་གི། ང་ལྷ་སའི་གི་གི་ནང་གི་ཀ་གི་གི་ཀི། ཀ་འགྲེང་བུ་ཀི། དང་པོ་ཡིན་གྱི་ར། དང་པོ་ཡིན་གྱི་ར། དང་མ་གི་ར་ཨ་གང་ན་ཡོད་གོ་ཟེར། འདི། དང་མ་གི་ར་ཨ་གང་ན་ཡོད་གོ་ཟེར། འདི། འདི་ཨ་འདི་འདི། འདི་ཨ་འདི་འདི། དེ་ད་ཡང་ང་བོ་གི་ཁུ་ག་རི་མོའི་སྟེང་ནས། དེ་ད་ཡང་ང་བོ་གི་ཁུ་ག་རི་མོའི་སྟེང་ནས་ཆ་སོང་ན་འུ་ཅི་བོད་གི་ཡང་ང་བོ་ད་འགྲོ་སོང་འདི་མོ་ཟེར། ཨ་འདི་མོ་ཟེར་ག། འདི་ཆག་འདི་ད་ཅི་ཐོན་མི་སམ་བྷོ་ཊ་གི་སྐད་ཟེར། འདི་ད་ཅི་ཐོན་མི་སམ་བྷོ་ཊ་གི་སྐད་ཟེར། ཨ་མདོ་ཁུ་ག་ན་ཐོན་ནས་ད་འགྱུར་སོང་། འདི་ཆི་ན་ཨ་མདོ་ཁུ་ག་ན་ཐོན་ནས་ད་འགྱུར་སོང་། ཕྱིར་འགྱུར་སོང་ཟིག་ཟེར་ན་ཁྱེར་ཏེ་ཡ། འདི་བྲིས་སོང་། ཨ་ཀི་གི་ཨེ་གང་བྲིས་སོང་ཟིག་ཟེར་ན་འདི་བྲིས་སོང་། འདི་བུད་སོང་ཟིག་འདི། འདི་འགྱུར་སོང་། འདི་བུད་སོང་ཟིག་འདི། འདི་འགྱུར་སོང་། འདི་བུད་སོང་། ད་ཨ་ཆི་ཞིག་མ་ཀི་གི་མི་ཟེར། ད་ཨ་ཆི་ཞིག་མ་ཀི་གི་མི་ཟེར། འདི་སྤྱི་མིང་ཡང་ཡིན་ན་ར། ད་འདི་བུད་སོང་ན་ཆི་ན་འདི་གཉིས་ཀ་རྒྱ་མ་ལྟ་བུ་རེད། ད་འདི་བུད་སོང་ན་ཆི་ན་འདི་གཉིས་ཀ་རྒྱ་མ་ལྟ་བུ་རེད་ཟེར་གོ་འདི། ཁ་རྒྱ་མ་བཟོ་འཇའ་ཡང་ཅི་ཏུ་ཉན། འདི་དག་ཆག་སོང་ན་ཆི་ན། འདི་དག་ར་ཆག་འདི་དག་ཆག་སོང་ན་ཆི་ན། འདི་དག་ར་ཆག་ཆི་ན་ཡང་དབུས་མིང་། ད་འདི་གི་ཡང་ཆི་ཆི་ན་ཡང་དབུས་མིང་། ད་ཨ་ཞང་ཅི་ཨི་འདི་ར་ད་ཁུ་གོ་ས་གི་འདུག་མ་ཐུག་ད་འཇུག་དགོས་ཟེར་འདི། ད་དེ་གི་ད་ཨ་ཀི་གི། ད་དེ་གི་ད་ ཨ་ཞེན་གྱི་ཡང་ཨུ། ད་འདི་ཉ་ད་ཆི་ན་ཁ་འདི་མོ་ཆོས་ཉིད་ཟིག་ཁ་འགྲོ། ད་འདི་ཉ་ད་ཆི་ན་ཁ་འདི་མོ་ཆོས་ཉིད་ཟིག་ཁ་འགྲོ་སོང་འདི་ཁ་ད་འདི་ཁ་ད་བུ་ལང་འདི་གི་ན་བུ་སོང་། འདི་ཨ་ཅི་ཨ་མདོ་སྐད་གི་ནང་གི་དབྱངས་ལྔ། འདི་ཨ་ཅི་ཨ་མདོ་སྐད་གི་ནང་གི་དབྱངས་ལྔ་བོ་སྒྲ་གདངས་འགྱུར་ལྡོག་བྱུང་སོང་གི་ཆོས་ཉིད་འདྲ་མོ་འདི་མོ་ཟིག་ལྷ་སའི་སྐད་གི་ན་སོང་ན་གཞན་པ་ཟེར། དེ་ན་ཨ་མདོ་སྐད་ལ་དབྱངས་ཅིག་ཉུང་ང་བུ་སོང་ན་གཞན་པ་ཟེར། དེ་ན་ཨ་མདོ་སྐད་ལ་དབྱངས་ཅིག་ཉུང་ང་བུ་སོང་ན་རེད་ཟེར་ན། འདི་ནང་གི་སོང་མ་རེད། ཨ་མདོ་སྐད་གི་ན་དབྱངས་གཞན་པ་ཡོང་། དབྱངས་རྙིང་བ་ཉམས། དབྱངས་གསར་བ། དབྱངས་གསར་བ་ན་ཐོན། དབྱངས་རྙིང་བ་ཉམས། དབྱངས་གསར་བ་ན་ཐོན། དེ་ནས་ད་ཨ་མདོ་སྐད་ལ་དབྱངས་བདུན་ཐ་ཡར་ཆོད། ཡི་གེ་སྐོར་སི་ད་ཨ་ཛ་གི་ཆེ། ད་རི་མོ་སྐད་ཡོད་དང་ན་ཟིག་ཟིག་ར་ཡང་གི་རི་མོ་འདི་ཡོད། ད་རི་མོ་སྐད་ཡོད་དང་ན་ཟིག་ཟིག་ར་ཡང་གི་རི་མོ་འདི་ཡོད་དང་ན། ཨ་ཅོ་སྣང་བརྙན་ལྡན་པའི་སྒོ་ནས་ཕྱིར་ན་ཡི་གེ་གི་དབྱངས་ཀྱི་འགྱུར་ལྡོག་དེ་ཚོ་ཅིག་གསལ་བོ་ཞིག་མཚོན་ཐུབ་གི་བཟོ་ལྟར། དེ་དང་ན་ཅི། དབྱངས་ཅན་དུས་ཚོད་དབང་གི་དབྱངས་ཅན་ཡོད་སྐོར་དེ་ཡང་འདི་མོ་ཟིག་མཚམས་འཇོག་དེ་ནས་སློབ་གྲོགས་ཚང་མ་གི་ནང་དཀའ་ངལ་མེད་ཅི་ཟེར་ཞིག་ཅི།